ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལས་རིམ་གསན་གཟིགས་གནང་མཁན་ཚང་མ་སྐུ་ཁམས་བཟང་། ང་སྐལ་ལྡན་བློ་གྲོས་ཡིན། ཟླ་བ་འདིའི་ཚེས་18ཉིན་བཙན་བྱོལ་བོད་མིའི་སྤྱི་ཚོགས་ཁྲོད་ཕྱི་ལོ་2016ལོའི་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་དང་སྤྱི་འཐུས་འོས་མིའི་སྔོན་འགྲོའི་འོས་འདེམས་བྱེད་ཀྱི་ཡོད་ཅིང་། སྲིད་སྐྱོང་འོས་མི་བཞེངས་མཁན་ཚོས་རང་ཉིད་ཀྱི་ཆབ་སྲིད་ཀྱི་ལྟ་བ་དང་ལས་འཆར་སོགས་དྲིལ་བསྒྲགས་ཀྱི་ལས་འགུལ་ཕྱོགས་གང་སར་སྤེལ་བཞིན་ཡོད་པ་རེད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གིས་སྲིད་སྐྱོང་འོས་མི་བཞེངས་མཁན་མི་ལྔ་ཡོད་པ་ཚང་མར་གཅིག་མཚུངས་ཀྱི་དུས་ཡུན་སྐར་མ་45རིང་གཙོ་བོ་འོས་ཤོག་འཕེན་མཁན་མི་མང་གིས་ཐད་ཀར་བཏོན་པའི་དྲི་བ་ཁག་དང་འཕྲོས་དོན་དྲི་བར་ལན་འདེབས་གནང་པའི་ལེ་ཚན་རླུང་འཕྲིན་དང་བརྙན་འཕྲིན་གཉིས་ཀའི་ཐོག་རྒྱང་སྲིང་ཞུ་བཞིན་པ་ཡིན། དེ་རིང་གི་ལེ་ཚན་ནང་སྲིད་སྐྱོང་འོས་མི་བཞེངས་མཁན་ད་ལྟའི་སྲིད་སྐྱོང་བློ་བཟང་སེང་གེ་ལགས་ཕེབས་ཡོད། སྐུ་ངོ་བློ་བཟང་སེང་གེ་ལགས་ང་ཚོའི་ལས་རིམ་དུ་ཕེབས་པར་ཐུགས་རྗེ་ཆེ། ཐུགས་རྗེ་གནང་། ད་དེ་རིང་གི་ལས་རིམ་འགྲོ་སྟངས་དེ་འདི་ཡིན། མང་ཚོགས་ཀྱི་དྲི་བ་ལན་འདེབས་ཡ་སྐར་མ་2དུས་ཚོད་ཅིག་གནང་རོགས་གནང་། ཨ་ནི་འཕྲོས་དོན་དྲི་བ་ཡོད་པ་ཡིན་ན་སྐར་མ་1། ཡིན་ནའི་ད་མང་ཚོགས་ཀྱི་དྲི་བ་ལ་ཡ་ལན་འདེབས་མ་གནང་གོང་ལ་ཡ་ཨ་ནི་ད་2016གི་སྲིད་སྐྱོང་ལ་ཡ་བཞེངས་གནང་ཡ་ཐུགས་ཐག་གཅོད་པའི་དགོས་པ་དང་དམིགས་ཡུལ་དེ་འདྲ་ཅིག་སྐར་མ་3གྱི་ནང་ལ་ཡ་གསུང་རོགས་གནང་ཞུ་གི་ཡིན། ལགས་རེད། ད་ད་རིང་འདི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ནང་གཟིགས་མཁན་རྣམ་པ་ཚང་མ་ལ་ཐོག་མར་དེ་ལ་ངས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད་ཞེས་ཞུ་ཡ་ཡིན། ད་ང་སྲིད་སྐྱོང་བསྐྱར་དུ་ལངས་དགོས་དོན་འདི་གཞི་རྩའི་ད་ཚང་མས་མཁྱེན་གྱི་ཡོད་རེད། 2011ལོ་ལ་གོང་ས་མཆོག་ནས་ཆབ་སྲིད་སྐུ་དབང་ཆ་ཚང་མི་མང་བདམས་བཞག་པའི་འགོ་ཁྲིད་གནང་གི་ཡིན་ཞེས་ཀྱི་ཐུགས་ཐག་གཅོད་པའི་སྐབས་ལ། ཨ་ནི་མི་མང་ནས་ཡིན་པ་ཡིན་ནའི་ཡང་ད་ཁོ་བརྒྱ་ཆ་མཐོ་པོའི་ཐོག་ནས་ང་ལ་ཡིད་ཆེས་བློས་འགེལ་བྱས་བྱས་འགན་འདི་གནང་བ་རེད། ལོ་4རིང་ནང་ལ་ད་ང་རང་ཐོག་ནས་འཇོན་ཚོད་དཔག་ཚོད་ཀྱི་དཀའ་ལས་འདི་གང་ཐུབ་ཅི་ཐུབ་བརྒྱབ་ཡོད། གྲུབ་འབྲས་ཡིན་ནའི་ཡང་གང་ལ་གང་འཚམ་ཞིག་ཐོན་ཡོད་བསམ་པ་ཡོད། ད་དེའི་གཙོ་བོ་དེ་ང་སྒེར་གཅིག་པུ་མ་རེད། ད་ཁོ་ཕྱག་རོགས་བཀའ་བློན་རྣམ་པ་རེད། ད་ག་ནང་བཞིན་གཙོ་ཆེ་ཤོས་གོང་ས་མཆོག་བཀའ་དགོངས་གཞིར་བཟུང་མི་མང་གི་རྒྱབ་སྐྱོར་ལ་བརྟེན་ནས་བྱུང་བཞག་པ་ཞིག་རེད། འདི་དུས་སྐབས་ལ་གོང་ས་མཆོག་ནས་ཡིན་པ་ཡིན་ནའི་ཡང་སྲིད་སྐྱོང་སྟག་བྲག་རིན་པོ་ཆེ་ནས་གོང་ས་མཆོག་ཆབ་སྲིད་སྐུ་དབང་ཕུལ་བཞག་པ་འདི་ད་རིང་མི་མང་བདམས་བཞག་པའི་སྲིད་སྐྱོང་བློ་བཟང་སེང་གེར་གནང་གི་ཡོད་ཞེས་གསུངས་པ་དང་། འདི་རིང་ནས་སྙིང་དུ་བརྣག་པའི་འདོད་པའི་དོན་གཅིག་ཡིན་ཞེས་གསུངས་པ་རེད། འདི་ནས་ད་ལོ་4རིང་ག་ལ་ཨ་ནི་ས་ཆ་ག་པར་ཕྱིན་པ་ཡིན་ད་ང་གཞིས་ཆགས་ཡོངས་རྫོགས་སློབ་གྲྭ་ཡོངས་རྫོགས་དགོན་སྡེ་ཁག་མང་ཆེ་རྒན་གསོ་ཁང་ཡིན་ནའི་མང་ཆེ་ད་ནི་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡོད་པའི་བོད་མི་མང་ཆེ་ཐུག་ཚར་བ་རེད། ཚང་མས་ཀྱི་ཕྱར་གྲུ་མཉམ་འདེགས་གནང་བ་ལ་བརྟེན་ནས་ལོ་4འདི་ལྷིང་འཇགས་པོ་ཞེ་དྲག་བྱུང་སོང་། ད་ལྷིང་འཇགས་པོ་བྱུང་ཟེར་དུས་སྒང་ལ་ཉེ་བའི་ཆར་ནས་ད་ལྟ་ཁ་ཆེ་ལུང་པ་ལ་གཟིགས་ན་ད་སྔོན་མ་ཤར་ཡུ་རོབ་ནང་ལ་ཡིན་པ་ཡིན་ན་དམངས་གཙོ་ལ་འགྱུར་བའི་སྐབས་ལ་ཡིན་ནའི་འགྱུར་ལྡོག་ཆེན་པོ་འགྲོ་བའི་སྐབས་ལ་མི་སེར་ཁྲག་སྦྱོར་རྙོག་དྲ་མང་པོ་ཞེ་པོ་ཅིག་ཡོང་གི་ཡོད་རེད། གཙོ་ཆེ་ཤོས་གོང་ས་མཆོག་གི་བཀའ་དྲིན་ལ་བརྟེན་ནས་ང་ཚོ་ལྷིང་འཇགས་པོ་ཡོང་ཡ། འདི་ནང་ནས་བོད་ནང་ནས་དོ་སྣང་དང་བོད་ནང་ནས་རྒྱབ་སྐྱོར་ཧ་ལས་པ་ཡག་པོ་ཞེ་དྲག་བྱུང་སོང་། འདི་སོང་ཙང་ལོ་4རིང་ག་ལ་ད་ཁོ་ཁང་པ་དེ་མ་བཟོ་ནས་གཞི་རྟེན་འདི་བརྟན་པོ་བཏིང་བྱས། ད་འདིའི་ཐོག་ལ་ཁང་པ་ཐོག་རྩེག་གཅིག་བརྒྱབ་ཡ་རེད། ཁང་པ་ཐོག་རྩེག་གཅིག་ནང་ལ་ལས་ཁུངས་ཁག་ཡིན་ནའི་རེད་ཟེར་ནའི་རེད། ཁང་མིག་ད་བདུན་བརྒྱད་ང་ཚོ་ལྷན་ཁང་ཡོད་རེད་བ། འདི་གས་ཡིན་ནའི་ཚགས་ཚུད་པོ་ཡོང་ཡ་གི་གནས་སྟངས་འདིར་ཆགས་ཡོད་རེད། འདི་སོང་ཙང་ལོ་4ནང་ལ་ཉམས་མྱོང་བསགས་ཡ་རེད། གང་ཅིའི་ཐོག་ནས་ཡིན་པ་ཡིན་ནའི་ཡང་གྲ་སྒྲིག་ཨང་གསར་ཡོད་པའི་ཐོག་ནས་བསྐྱར་དུ་མི་མང་ང་ལ་འགན་གནང་བ་ཡིན་པ་ཡིན་ན། ལྷིང་འཇགས་པོ་ཡོད་པ་དེའི་ཐོག་ཚགས་ཚུད་པོ་ཡོང་ཡ། གོང་ས་མཆོག་བཀའ་དགོངས་གཞིར་བཟུང་བོད་ཕྱི་ནང་གཉིས་ཀ་རྡོག་རྩ་གཅིག་སྒྲིལ་ངོས་ནས་ཨ་ནི་ང་ཚོ་རྩ་དོན་སྒྲུབ་ཐུབ་ཡ་གི་གཞི་རྩ་ཆགས་ཀྱི་རེད་བསམ་པའི་ཡིད་ཆེས་བརྟན་པོ་ཡོད་ཅེས་ཞུ་ཡ་ཡིན། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ད་དེ་རིང་ང་ཚོའི་ལས་རིམ་འདི་གོང་ལ་ཞུས་པ་ནང་བཞིན་ཏོག་ཙམ་མ་འདྲ་བྱས་བྱས་དྲི་བ་མང་ཆེ་འདི་ས་གནས་ཁག་མང་པོ་ཅིག་ནས་མི་མང་གིས་ཐད་ཀར་བཏོན་པའི་དྲི་བ་ལ་ཡ་ལན་འདེབས་གནང་ཡ་འདུག་ཟིན། ད་དྲི་བ་དང་པོ་འདི་ཤེས་ཡོན་དང་འབྲེལ་བའི་ཐོག་ལ་ཡིན། ཐོག་མར་བཀའ་བློན་ཁྲི་པ་གནང་རྗེས་མཛད་འགན་གཉིས་བཀའ་བློན་ཁྲི་པ་དང་ཨ་ནི་ཤེས་ཡོན་གྱི་བཀའ་བློན་ཤེས་རིག་བཀའ་བློན་གཅིག་ལྕོགས་སུ་གནང་ཡོད་རེད། ད་ལྟ་དྲི་བ་བཏང་ཡ་ཁོ་རང་གི་དགོངས་ཚུལ་ལ་ཡ་ཤེས་ཡོན་ཡར་རྒྱས་བཏང་ཡ་གི་སྲིད་བྱུས་འདིའི་ཐོག་ལ་ཁོ་རང་གི་བསམ་ཚུལ་གཅིག་འདུག་ཨ་ནི་ད་ལྟ་དྲི་བ་བཏང་མཁན་དང་པོ་འདི་ཀརྨ་ཕུན་ཚོགས་ལགས་རེད། ཀརྨ་ཕུན་ཚོགས་ལགས་ད་ལྟ་JNU རྒྱ་གར་ད་ལྟ་ལྡི་ལི་ལ་ཡོད་པའི་ཇ་ཝ་ཧར་ལཱལ་ནེ་རུ་མཐོ་རིམ་གཙུག་ལག་སློབ་གྲྭར་སློབ་སྦྱོང་བྱེད་མཁན་ཅིག་རེད་ཤག་ཁོ་རང་གི་དྲི་བ་དེ་གཅིག་གསན་རོགས་གནང་། ལན་འདེབས་གནང་རོགས་གནང་། ངའི་མིང་ལ་ཀརྨ་ཕུན་ཚོགས་ལགས་ཡིན། ཨ་ནི་ང་ད་ལྟ་JNU མཐོ་སློབ་ལ་ཨ་ནི་Master in Economics བྱེད་བཞིན་པ་ཡིན། ཨ་ནི་ང་ད་རིང་དྲི་བ་དེ་སྲིད་སྐྱོང་བློ་བཟང་སེང་གེ་ལ་དྲི་བ་དེ་ཡིན། ཨ་ནི་གཙོ་བོ་དེ་སྲིད་སྐྱོང་བློ་བཟང་སེང་གེ་ལ་དྲི་བ་དམིགས་བསལ་དེ་ད་ལྟ་Education System ནང་ལ་ཤེས་ཡོན་སྲིད་བྱུས་སྐོར་ལ་ང་དྲི་བ་བཀོད་འདོད་ཤུགས་ཆེན་པོ་བྱུང་སོང་། ཨ་ནི་ང་རང་གི་མཐོང་ཚུལ་བྱས་ན། སྲིད་སྐྱོང་བློ་བཟང་སེང་གེ་ལ་ཆ་བཞག་ན་ཤེས་ཡོན་སྲིད་བྱུས་འགྱུར་བ་བཏང་སྟངས་འདུག་ང་རང་གི་མཐོང་ཚུལ་བྱས་ན་གཙོ་བོ་དེ་ང་ཚོ་ཤེས་ཡོན་ལ་Scholarship provide བྱས་ནས་ང་ཚོ་ཤེས་ཡོན་སློབ་སྦྱོང་འགྱུར་བ་བཏང་གི་ཡིན་ལབ་བྱས་མཐོ་སློབ་ཁག་ཡག་ཡག་དེ་ཚོ་ལ་འགྱུར་བ་བཏང་གི་ཡིན་ལབ་དེ་ཚོ་ང་མཐོང་གི་འདི་ཚང་མ་འཛིན་གྲྭ་12རྗེས་ལ་མ་གཞི་ལེན་ཡིན་འདུག་ཡིན་ན་ང་རང་མཐོང་ཚུལ་བྱས་ན་གཙོ་བོ་དེ་ང་ཚོ་རྨང་གཞི་དེ་ སྐྱོ་དྲགས་པའི་རྐྱེན་གྱིས་ང་ཚོ་ད་ལྟ་སི་ཀོ་ལར་ཤིབ་ག་ཚོད་མང་ག་ཚོད་ཡོད་ན་དེ་སྒམ་གྱིས་ང་ཚོ་འགན་འཁྱེར་ཐུབ་ཡོད་ག་རེ་མཉམ་དུ་སྒྲུབ་ཐུབ་མེད་པ་མཐོང་གི་འདུག་ཨ་ནི་ཁྱེད་རང་འདྲ་ཆ་བཞག་ན་འདི་རྨང་གཞི་ག་ཐོག་ལ་ང་ཚོ་འགྱུར་བ་ག་རེ་བཏང་ཡོད། བཏང་མེད་ན་ང་རང་འདྲ་ཆ་བཞག་ན་དངོས་གནས་ཁོ་ར། གལ་སྲིད་རྨང་གཞི་ལ་འགྱུར་བ་བཏང་ཐུབ་ན་ང་རང་ག་རེ་ཡིན་ན་སི་ཀོ་ལར་ཤིབ་འདི་ཚོ་ང་རང་སོ་སོ་གིས་ལེན་ཐུབ་རེད་བསམ་གྱི་འདུག་ཞུ། ཨ་ནི་འོ་དེ་ག་ཚོ་ལ་ཨ་ནི་སྐུ་ངོ་མཆོག་ནས་ཡང་ཨེག་ཊི་བི་ཊི་འདྲ་བོ་དང་འདི་འདྲ་ག་ལ་དེ་འདྲ་དོ་སྣང་ཤུགས་ཆེ་བྱས་ན་ཨ་ནི་ཡག་པོ་འདུག་ཞུ། ཨ་ནི་འདི་གལ་སྲིད་ཡག་པོ་མཐོང་གི་ཡོད་ན་ལེན་རོགས་བྱེད། ཨ་ནི་ཡག་པོ་མཐོང་མེད་ན་ད་གལ་སྲིད་བཏང་ཡོད་སྲིད་ཡིན་ན་ང་ཚོ་མཐོང་གི་མི་འདུག་བི་ཟི་བལ་ཤུགས་ཆེན་པོ་མི་འདུག་འོ་འདི་གསུང་དུས་ཙམ་པ་ད་འདི་དཔེར་ན་གཞིས་ཆགས་ཁག་ནང་ལ་ཕེབས་པ་ཡིན་ན་སྤྱིར་བཏང་བོད་པའི་སློབ་ཕྲུག་ནང་ལ་གཞི་རིམ་གྱི་ཤེས་ཡོན་གྱི་རིམ་པ་དེ་དམའ་བོ་ཡོད་པ་ཅིག་ལ་མང་པོ་ངོས་འཛིན་བྱེད་ཀྱི་འདུག་འདི་ཁོ་རང་གིས་གསུངས་པ་དེ་ལ་ཡ་ཤེས་ཡོན་དངོས་གནས་ཡར་རྒྱས་གཏང་དགོས་ཡོད་ན་གཞི་རིམ་གྱི་རྨང་གཞི་ཡར་རྒྱས་གཏང་དགོས། འདི་ཁོ་རང་གིས་མཐོང་གི་མི་འདུག་གསུངས་ཡོད། འདིའི་ཐོག་ལ་ཡ་ག་རེ་གསུངས་ཡོད་ན། རེད། གཞི་རིམ་གྱི་རྨང་གཞི་ཐོག་ནས་ང་ཚོ་ཡར་རྒྱས་ཞེ་དྲག་གཏང་དགོས་པ་རེད། དཔེར་ན་ཆ་བཞག་པ་ཡིན་པ་ཡིན་ན། ཨ་རི་གཞུང་ནས་365,065་ཅིག་རག་པ་རེད། འདི་ང་ཚོའི་ཆེད་དུ་མངགས་ནས་Early Grade Reading་ཟེར་བའི་འདོད་ཁང་ལ་དམའ་རིམ་སློབ་གྲྭ་ནང་ཆེད་དུ་མངགས་ནས་སྤུ་གུ་ཚོ་ལ་སློབ་སྦྱོང་སྤྲད་སྟངས་སློབ་སྦྱོང་བྱེད་སྟངས་སྐོར་ནས་འགྱུར་བ་ཤུགས་ཆེན་པོ་ཞེ་པོ་ཞིག་བཏང་བྱས། དཔེར་ན་ཆ་བཞག་པ་ཡིན་ན་སྒྲུང་དེབ་ཡིན་པ་ཡིན་ན་ཡང་ད་ལྟ་བར་དུ་སྤུ་གུ་ཆེད་དུ་སྒྲུང་དེབ་100་ལྷག་ཙམ་འདུག་ད་ལན་སྒྲུང་དེབ་གསར་པ་ཁོ་རང་70་ཐོན་ཡོང་གི་ཡོད་རེད། དམའ་རིམ་དགེ་རྒན་ལ་སྦྱོང་བརྡར་ཆ་ཚང་ཞིག་སྤྲད་ཡོད་རེད། དེ་ང་ཚོས་ཞིབ་འཇུག་བྱས་བྱས་ཏེ་ལོ་གཉིས་དང་ཕྱེད་ཀ་ཙམ་ཞིབ་འཇུག་བྱས་ཡོང་དུས་སྒང་ལ་དགེ་རྒན་སྤྱི་ཡོངས་ནང་ལ་ཕལ་ཆེར་84%་ལ་དགེ་རྒན་ལ་འོས་སྦྱོང་དང་སྦྱོང་བརྡར་རག་མི་འདུག་དེ་བས་ན་འདི་གའི་ཡོངས་རྫོགས་ལ་ཟླ་བ་18་ཟླ་བ་24་ནང་ལ་དམའ་རིམ་ནས་ཀྱི་འབྲིང་རིམ་དགེ་རྒན་ཡོངས་རྫོགས་ལ། དཔེ་མཛོད་དོ་དམ་པ་ཡོངས་རྫོགས་ལ། ད་ནང་བཞིན་མ་མ་ཡན་ཆད་ལ་ཡིན་ནའི་ཡང་རྒན་བདག་ཡན་ཆད་ལ་ཡིན་ནའི་ང་ཚོ་སྦྱོང་བརྡར་སྤྲད་བྱས། ཨ་ནི་དམིགས་བསལ་འདི་ནང་ལ་ང་ཚོའི་གི་རྒྱ་གར་ནས་སྙན་གྲགས་ཆེ་ཤོས་པྲོ་ཕེ་སར་ཀི་ཤན་ཀུ་མར་ཟེར་མཁན་ཅིག་ཡོད་རེད། ཁོ་རང་པདྨ་ཤྲི་ཟེར་རྒྱ་གར་ནང་ནས་གཟེངས་རྟགས་མཐོ་ཤོས་རག་མཁན། ཁོ་རང་གི་ཁྱད་ཆོས་ཁོ་རང་ཁྱད་ལས་པ་གི་དམིགས་བསལ་འདི་ག་རེ་རེད་ཟེར་ན། དམའ་རིམ་སློབ་གྲྭ་ལ་སྦྱོང་བརྡར་སྤྲད། ཁོ་རང་འདྲ་བོ་ཞིག་ང་ཚོ་གདན་འདྲེན་ཞུས་བྱས། ཁོ་རང་ང་ཚོ་སློབ་སྟོན་པ་གཙོ་བོ་བྱས། དེ་དང་འབྲེལ་བའི་སློབ་སྟོན་པ་གཞན་དག་ཡོད་པའི་ཐོག་ནས་Early Grade Reading་བྱས་བྱས་དམའ་རིམ་སློབ་གྲྭ་རང་ཆེད་དུ་ང་ཚོས་ཀྱི་འབད་བརྩོན་ཤུགས་ཆེན་པོ་ཞེ་པོ་བྱེད་ཀྱི་ཡོད་རེད། འདི་ལ་ཁོ་རང་གིས་ཟེར་གྱི་འདུག་འཛིན་གྲྭ་དང་པོ་ནས་འཛིན་གྲྭ་ལྔ་པ་ནང་ལ་སློབ་སྦྱོང་སྤྲད་སྟངས་ཀྱིས་དམག་བརྒྱབ་པ་ཡིན་ནའི་དམག་གི་རྒྱལ་ཁ་མ་འོངས་པ་ལ་ཐོབ་དང་མ་ཐོབ་དེ་འདི་ཐག་གཅོད་ཀྱི་རེད་བྱས་བྱས་ང་ཚོས་དངུལ་ཐོག་ནས་སྦྱོང་བརྡར་ཐོག་ནས་ཤུགས་ཆེ་ཤོས་འདི་བྱེད་ཀྱི་ཡོད་པ་དེ་གསལ་པོ་ཞེ་དྲག་རེད། འདི་སོང་ཙང་འཛིན་གྲྭ་12་ཀྱི་སློབ་ཡོན་སྤྲད་འདི་ང་ཚོའི་ད་ཁོ་སློབ་ཡོན་སྤྲད་གལ་ཆེན་པོ་ཞེ་དྲག་རེད། ཁ་བསུ་རེད། ད་ཁོ་འཛིན་གྲྭ་12་ཀྱི་ཁོ་བརྒྱ་ཆ་དང་མ་སོང་ནས་མཐོ་བོ་རག་ཡོང་དུས་དངོས་སུ་མཐོ་བོ་ཆགས་ཀྱི་ཡོད་རེད། དེ་ཡིན་ན་ཡང་ང་ཚོ་tibet.net་ང་ཚོ་བོད་མི་སྒྲིག་འཛུགས་ཀྱི་དྲ་རྒྱ་གཟིགས་པ་ཡིན་ན་ཤེས་རིག་ལས་ཁུངས་ཀྱི་དམའ་རིམ་སློབ་གྲྭ་དང་དམའ་རིམ་དགེ་རྒན་ལས་བྱེད་ལ་སྦྱོང་བརྡར་ག་ཚོད་འགྲོ་གི་གཟིགས་པ་ཡིན་ན་མང་བ་དེ། དམའ་རིམ་སྒང་ལ་ང་ཚོ་ཤུགས་རྒྱག་དགོས་པ་རེད། དེ་སོང་ཙང་ང་ཚོ་དེ་ཤེས་ཡོན་ད་ལྟ་ཡར་རྒྱས་འགྲོ་གི་ཡོད་པ་དེ་མུ་མཐུད་ནས་ཡར་རྒྱས་འགྲོ་བ་ལ་ཡིད་ཆེས་ཡོད་ཟེར་ཏེ་དམའ་རིམ་ནས་འབྲིང་རིམ་ཨ་ནི་མཐོ་རིམ་ཚང་མ་ལ་ང་ཚོས་འབད་བརྩོན་བྱེད་ཀྱི་ཡོད་དུས་སྒང་ལ་ཤེས་ཡོན་ཏན་ཏན་རང་ཡར་རྒྱས་འགྲོ་གི་ཡོད་པ་གསལ་པོ་རེད་ཅེས་ཞུ་ཡ་ཡིན། ལགས། དེ་ནས་ད་2011་ལོ་ལ་སྲིད་སྐྱོང་ཐོག་མར་བཀའ་བློན་ཁྲི་པར་བཞེངས་གནང་བའི་སྐབས་ལ་ཡང་ཆབ་སྲིད་དྲིལ་བསྒྲགས་ཀྱི་འབོད་སྒྲ་གསུམ་ཡོད་རེད། གཅིག་སྒྲིལ། རང་ཁ་རང་གསོ། གསར་གཏོད། ད་གཅིག་སྒྲིལ་འདིའི་ཐོག་ལ་ཡང་མང་ཚོགས་ཀྱི་ཡང་བསམ་ཚུལ་ཁག་ཅིག་ཡོང་གི་འདུག་འདིའི་ནང་ལ་ད་ལྟ་སྦེལ་ཀོབ་ནས་སློབ་ཕྲུག་ཡིན་པ་བསོད་ནམས་བདེ་སྐྱིད་ལགས་ཞུ་མཁན་གཅིག་དང་། དེ་ནས་ཨ་མི་རི་ཀ་ལ་བཞུགས་མཁན་མཁན་པོ་ངག་དབང་རྡོ་རྗེ་ལགས་བཅས་དྲི་བ་གཉིས་འདུག་དྲི་བ་གཉིས་འདི་སྔོན་ལ་གཅིག་གསན་རོགས་གནང་ཞུ་གི་ཡིན། བུ་མོ་ང་རང་མིང་ལ་བསོད་ནམས་བདེ་སྐྱིད་ལབ་ཡོད། ཨ་ནི་ང་རང་ནང་ད་ཧུན་སུར་ནས་ཡིན་ར། ཨ་ནི་འཛིན་གྲྭ་11་དེ་སྦེལ་ཀོབ་ལ་དེ་སློབ་སྦྱོང་བྱེད་ཡ་སླེབས་ཡིན། ཨ་ནི་ད་ལྟ་ང་དྲི་བ་གཉིས་ཡོད། དྲི་བ་གཉིས་དེ་བློ་བཟང་སེང་གེ་ལ་ཞུ་ཡ་ཡིན་ར། དྲི་བ་དང་པོ་དེ་བློ་བཟང་སེང་གེ་གིས་སྔོན་མ་སྲིད་སྐྱོང་བྱ་ཡ་གི་ད་ལྟ་བ་གཅིག་སྒྲིལ་བྱེད་ཀྱི་ལབ་ར། གཅིག་སྒྲིལ་བྱེད་ནས་ཨ་ནི་ད་ད་ལྟ་བོད་པ་ནང་ལ་དོལ་རྒྱལ་བསྟེན་མཁན་མང་པོ་ར། དོལ་རྒྱལ་བསྟེན་མཁན་དང་ཨ་ནི་ང་རང་ཚོ་འོ་དེ་གཅིག་སྒྲིལ་ག་འདྲས་བཟོས་རེད་ལབ་གཅིག་ཞུ་ཡ་ཡིན་ར། ཨ་ནི་གཉིས་པ་དེ་ལ་དབུ་མའི་ལམ་དང་རང་བཙན་རྩོད་མཁན། རང་བཙན་རྩོད་མཁན་དང་དབུ་མའི་ལམ་འདི་གཉིས་ཀྱི་རྙོག་དྲ་འགྲོ་བསྡད་ར། ད་འོ་དེ་རྙོག་དྲ་དེ་ག་འདྲས་སེལ་གྱི་ཡིན་ལབ་ནས་ནི་དྲི་བ་གཅིག་དེ་ཡིན། བློ་སེང་ལགས། ད་ད་ལྟ་ཁོ་རང་དྲི་བ་དེ་ནང་ལ་ཡོད་པ་ནང་བཞིན་དོལ་རྒྱལ་གྱི་རྙོག་དྲ་འདི་ཕྱོགས་ཡོངས་ནས་འདུག་བལྟས་པ་ཡིན་ན་བོད་ཕྱི་ནང་གཉིས་ཀའི་ནང་ལ་ཡང་ཆེ་རུ་འགྲོ་གི་ཡོད་པ། འདི་མཐོང་ཚུལ་གཅིག་མི་མང་པོ་ལ་ཡོང་གི་འདུག་གཉིས་ནས་ད་དབུ་མ་དང་རང་བཙན་ཟེར་དཔེར་ན་ད་ལྟའི་འོས་བསྡུ་གཅིག་པོ་ལ་ཆ་བཞག་པ་ཡིན་ན་འདི་གསལ་པོ་ཅིག་ཞེ་པོ་ཅིག་ཆགས་ཡོད་ཡ། ད་འདི་ཨ་ནི་དཔེར་ན་ད་མི་མང་ནང་ཁུལ་ད་བཀའ་མོལ་གསལ་པོ་ཞེ་པོ་ཅིག་ག་ཚོད་ཡོང་གི་ཡོད་ན་ཡིན་ནའི་དྲ་རྒྱའི་ཐོག་ལ་ཡ་ཕན་ཚུན་ཅིག་ཁ་རྩོད་བྱེད་ཡ་དང་ཨ་ནི་གཅིག་གིས་གཅིག་གི་ལངས་ཕྱོགས་ལ་ཡ་དམའ་འབེབས་བྱེད་ཡ་ལ་སོགས་འདི་ཚོ་མངོན་གསལ་དོད་པོ་ཅིག་ཆགས་ཡོང་དུས་ཙམ་པ། ད་གིན་གོང་ལ་ཡ་ད་འདས་པའི་ལོ་བཞི་དང་ཕྱེད་ཀ་ཙམ་རིང་ལ་ཡ་ལྷིང་འཇགས་བྱུང་གསུངས་པ་རེད། གནས་ཚུལ་འདི་ཚོ་གཟིགས་པ་ཡིན་ན་ཅིག་ གི་ད་ལྟ་དགོངས་པ་བཞེས་གནང་ཡ་གི་ལྷིང་འཇགས་འདི་ཡང་མེད་པ་ཅིག་ལ་ཡང་མང་པོས་ཡང་འགྲེལ་བཤད་རྒྱབ་ཐུབ་པ་ཅིག་ཆགས་ཀྱི་ཡོད་རེད། འདིའི་ཐོག་ལ་ཡང་བཀའ་ལན་ག་རེ་ཡོད་ན། ད་དོལ་རྒྱལ་རྗེས་འབྲང་པ་ཡིན་ནའི་རེད། རང་བཙན་དབུ་མའི་ལམ་བགྲོ་གླེང་ཡིན་པ་ཡིན་ནའི་རེད། དེ་སྔ་ནས་ཡོད་བཞག་པ་ཅིག་རེད། ད་ལན་ལོ་བཞི་ནང་ལ་གསར་པ་བྱུང་བཞག་པ་ཅིག་གང་ཡང་མ་རེད། དེ་འདི་ལྷིང་འཇགས་བྱུང་ཟེར་དུས་ངས་རྒྱ་ཆེ་ས་ནས་ཞུ་གི་ཡོད་རེད་པ། རྒྱ་ཆེ་ས་ནས་རྒྱལ་ཁབ་ཀྱི་ཆབ་སྲིད་ཀྱི་སྐུ་དབང་དང་ཆབ་སྲིད་ཀྱི་གནས་སྟངས་དེ་འགྱུར་འགྲོ་བའི་སྐབས་ལ་མི་སེར་ཁྲག་སྦྱོར་དང་རྙོག་དྲ་དེ་འདྲ་ཁ་ཆེ་ལུང་པ་ཟི་ཟི་བ་རེད་པ། འདི་འདྲའི་མ་ཡོང་བའི་ཐོག་ནས་ལྷིང་འཇགས་པོ་འགྲོ་ཐུབ་ཡ། བོད་ནང་ནས་ཡིན་པ་ཡིན་ན་ཧ་ལས་པའི་རྒྱབ་སྐྱོར་ཡོང་ཐུབ་ཡ་འདི་ལ་ལྷིང་འཇགས་པོ་ཟེར་གྱི་ཡོད་རེད། ད་དོལ་རྒྱལ་རྗེས་འབྲང་པ་ཁོ་རང་ཚོ་ཉུང་ཤས་ཤིག་རེད། ངས་འདུག་སེ་བལྟས་ཡོང་དུས་སྒང་ལ། ང་ཚོ་ལྷིང་འཇགས་པོ་མཐུན་སྒྲིལ་དང་རྡོག་རྩ་གཅིག་སྒྲིལ་བྱུང་གི་ཡོད་པ་ལ་བརྟེན་ནས་རྒྱ་ནག་གཞུང་ངོས་ནས་འུ་ཐུག་བྱས། ད་འདི་ལ་རྙོག་དྲ་ཞིག་བསླང་དགོས་འདུག་བྱས་ཅིག་དོལ་རྒྱལ་རྗེས་འབྲང་པ་ཉུང་ཤས་ཤིག་ཡོད་པ་ཡིན་ནའི་ཁོང་ཚོ་ལ་དངོས་སུ་བཏང་བྱས། བེད་སྤྱོད་བཏང་བྱས། ཨ་ནི་ཁོ་རང་ཚོ་སྐད་འབོད་བརྒྱབ་བྱས་གཞི་མེད་ཀྱི་གོང་ས་མཆོག་ལ་མཚན་སྨད་ཞུ་ཡ་གི་འབད་བརྩོན་ཞུ་ཡ་འདི་ང་ཚོ་ལྷིང་འཇགས་པོ་དང་རྡོག་རྩ་གཅིག་སྒྲིལ་ཤུགས་ཆེ་རུ་འགྲོ་གི་ཡོད་པ་ལ་བརྟེན་ནས་བེད་སྤྱོད་བཏང་གི་ཡོད་པ་འདི་ངོས་འཛིན་བསྡད་ཀྱི་ཡོད། ཡིན་ནའི་ང་ཚོའི་ཐོག་ནས་དོལ་རྒྱལ་རྗེས་འབྲང་པ་ཚོ་ལ་དབྱེ་འབྱེད་བྱས་བཞག་པ་ཆོག་ཤེས་བྱས་པ་ཅི་ཡང་ཡོད་མ་རེད། གཞིས་ཆགས་ཁག་ལ་ཁོ་རང་ཚོ་དགོན་པ་ཡོད་རེད། ཁོ་རང་ཚོ་གཞིས་ཆགས་ཁག་ལ་བསྡད་ཆོག་ཡ་དཔྱ་ཁྲལ་ལག་དེབ་གནང་གི་ཡོད་རེད། སློབ་གྲྭ་ལ་བཙུགས་ཡ་སྤུ་གུ་འགྲོ་ཐུབ་ཀྱི་ཡོད་རེད། རྒྱ་གར་ཡོངས་ལ་ཕར་ཚུར་འགྲོ་ཡ་ལ་RCD་ནི་ང་ཚོ་བོད་མི་སྒྲིག་འཛུགས་དམ་དྲག་ཅིག་བྱེད་ཀྱི་ཡོད་མ་རེད། ཁོ་རང་ཚོ་ཕྱི་རྒྱལ་ལ་ཡོད་ནས་སྐད་འབོད་རྒྱག་མཁན་ཚོ་ཡིན་པ་ཡིན་ནའི་ཕ་གི་ནང་ལ་ཕལ་ཆེར་ICE་ཡོད་རེད་བསམ། འདི་གིས་ཁོང་ཚོ་ཁུངས་བྱས་ཕ་གིར་སྐད་འབོད་རྒྱག་གི་ཡོད་རེད། ICE་ག་ནས་ཡོང་རེད། ང་ཚོ་བོད་མི་སྒྲིག་འཛུགས་ནས་རྒྱབ་སྐྱོར་བྱེད་རག་བཞག་པ་ཞིག་རེད་བ། དེ་སོང་ཙང་ICE་དང་RC་དང་དཔྱ་ཁྲལ་ལག་དེབ་དང་ཁོ་རང་ཚོ་སྤུ་གུ་ཚོ་སློབ་གྲྭ་བཏང་སྟངས་བལྟས་པ་ནི་དབྱེ་འབྱེད་མེད་པ་གསལ་པོ་ཞིག་རེད། དེ་སོང་ཙང་ཁོ་རང་ཚོ་གཞི་མེད་རང་གིས་སྐྱོན་འཛུགས་བྱེད་ཀྱི་ཡོད་རེད། ད་ནང་བཞིན་ད་རང་བཙན་དབུ་མའི་ལམ་གྱི་བགྲོ་གླེང་འདི་སྔོན་མ་ཡང་ཡོད་རེད། ད་ལྟ་དངོས་སུ་དོད་པོ་ག་རེ་ཆགས་ཀྱི་ཡོད་རེད་ཟེར་ན་སྤྱི་ཚོགས་དྲ་རྒྱ་སླེབས་ཡོད་ཙང་ད་ལན་ཁོ་དངོས་སུ་མཇལ་ཡོད་བཞག་པ་དང་འཛུལ་ཞུགས་བྱས་ཆགས་བསྡད་ཀྱི་ཡོད་རེད་བ། ད་མང་པོ་ཅིག་གིས་ནིའུ་ཡོག་དཔེ་ཅིག་བཞག་ཡོང་གི་འདུག་གསུམ་བཅུ་དུས་དྲན་ང་ཚོ་གཞིས་ཆགས་དང་ཕྱི་རྒྱལ་ལུང་པ་ཡོངས་རྫོགས་བརྩིས་པ་ཡིན་ན་གསུམ་བཅུ་དུས་དྲན་གྱི་མཛད་སྒོ་ཕལ་ཆེར་200 300ལ་བྱེད་དགོས་བོད་པ་རང་གིས། དེའི་སྒང་ལ་འཇར་མ་ནི་དང་ཧྥ་རན་སི་གཅིག་པོ་བརྩིས་པ་ཡིན་ན་ཡང་བོད་ཀྱི་རྒྱལ་དར་བསླངས་མཁན། དང་དུ་བླངས་ནས་བསླངས་མཁན། ཨ་ནི་ང་ཚོའི་གི་ཁ་ཚུགས་རེད་གྲོང་ཁྱེར་400 དང་500 བརྩི་གི་ཡོད་རེད། དེ་འཛམ་གླིང་ཡོངས་ནང་གསུམ་བཅུ་དུས་དྲན་གྱི་ལས་འགུལ་སྤེལ་མཁན་1000 ལྷག་ཙམ་བྱེད་ཀྱི་ཡོད་རེད། ཨ་ནི་ས་གནས་གཅིག་ལ་ཆ་བཞག་པ་འདི་ཞེ་པོ་ཞིག་བགྲང་བྱས་བྱས་པ་ལབ་པ་ཡིན་ན་དེ་གང་ཡང་མ་རེད་བསམ་གི་འདུག་ཡིན་ན་ཡང་ངས་གཅིག་ཞུ་ཡ་ལ། གོང་ས་མཆོག་ནས་གསུངས་ཡོད་རེད། ད་ལན་ང་ཚོའི་བོད་མི་སྒྲིག་འཛུགས་ཀྱི་རྒྱབ་ཤ་དཀར་པོ་ནང་ལ་ཡོད་རེད། ག་རེ་ཡོད་ཟེར་ན། ལོ་རྒྱུས་ཐོག་ནས་བོད་རང་བཙན་རེད། ད་ལྟ་བོད་འདི་མི་སེར་སྤེལ་ཡུལ་ལམ་ལུགས་འོག་ལ་ཡོད་རེད། གཞི་རྩའི་ལོ་རྒྱུས་ཐོག་ནས་བརྩིས་པ་ཡིན་པ་ནི་རྒྱལ་སྤྱིའི་ཁྲིམས་ཐོག་ནས་བརྩིས་པ་ཡིན་ན་ཡང་རང་ཐག་རང་གཅོད་ཟེར་ནས་རང་བཙན་གྱི་ཐོབ་ཐང་ཡོད་རེད། ཡིན་ན་ཡང་བོད་མི་སྒྲིག་འཛུགས་ཀྱི་རྒྱལ་སྤྱི་རེད་དང་རྒྱ་གར་རེད། རྒྱ་ནག་གི་གནས་སྟངས་རེད། འཕྲལ་ཕུགས་རྒྱང་གསུམ་ལ་བལྟས་པའི་ཐོག་ནས་དབུ་མའི་ལམ་གྱི་སྲིད་བྱུས་འདི་གནས་བསྡད་ཡོད་རེད། དེ་ཡོང་དུས་སྒང་ལ་དབུ་མའི་ལམ་གྱི་སྲིད་བྱུས་དེ་བོད་མི་སྒྲིག་འཛུགས་ཀྱི་སྲིད་བྱུས་རེད། དགོངས་པ་མང་པོ་བཞེས། བཀའ་བསྡུར་མང་པོ་ཅིག་གནང་བྱས། ད་འདི་སྐོར་ནས་ཞུ་དགོས་ན་ཁ་སང་གི་ནིའུ་ཡོག་ལ་ཞུས་ཙང་དབུ་མའི་ལམ་ཐོག་འགྲེལ་བཤད་ཆ་ཚང་རྒྱག་ཡོད་རེད། འདི་གཅིག་ཉན་པ་ཡིན་པ་ཡིན་ན་དངོས་གནས་རང་ཡང་དག་པའི་གཏིང་ཟབ་པའི་སྲིད་བྱུས་རེད་ཤག་ཞེས་ཏེ་རྒྱུ་མཚན་གང་ཡོད་རེད་ཞེས་ཞུས་ཡོད། ད་ལྟ་དེ་བསོད་ནམས་བདེ་སྐྱིད་ལགས་དྲི་བ་བཏང་ཡ་འདི་ད་སྤྱི་ཚོགས་ནང་ལ་ཡ་ཁ་ལ་ཡིན་ནའི་རེད། གཏིང་ལ་ཡིན་ནའི་རྙོག་དྲ་དེ་ཡོད་དུས་རྙོག་དྲ་དེ་སེལ་ཡ་ལ་ཡ་སྲིད་སྐྱོང་ངོས་ནས་ག་རེ་གནང་གི་ཡིན་ན། ད་རྙོག་དྲ་དེ་གཉིས་ཀ་དབུ་མ་དང་རང་བཙན་བར་རྙོག་དྲ་ཡོད་པ་དང་དོལ་རྒྱལ་གྱི་རྙོག་དྲ་ཡོད་པ་དེ་གས་དེ་སེལ་ཐབས་ག་འདྲ་གཅིག་སྒྲིལ་ཡོང་གི་མ་རེད། ཨ་ནི་སེལ་ཐབས་ག་འདྲ་གནང་གི་ཡིན་པ་ཟེར། ད་ངས་ཞུས་པ་ནང་བཞིན་རེད། དོལ་རྒྱལ་བསྟེན་མཁན་ཚོ་གི་བཤད་བཞག་ཡ་དེ་ལ་གཞི་གཅིག་ཡོད་པ་ཡིན་ན། གཞི་དེ་གཞི་བཞག་པའི་ཐོག་ནས་ང་ཚོས་ཀྱི་ཕར་ད་སེལ་ཐབས་བྱེད་དགོས་ཀྱི་ཡོད་རེད་བ། ཁོ་རང་ཚོ་གི་གཞི་མེད་ཀྱི་སྐྱོན་འཛུགས་ཆབ་སྲིད་ཀྱི་རགས་པ་རང་རྒྱ་ནག་གཞུང་གི་བེད་སྤྱོད་འོག་འགྲོ་གི་ཡོད་དུས་སྐབས་ལ་ད་ཁོ་རང་ཚོ་བསླབ་བྱ་བརྒྱབ་བྱས་ཁྱེད་རང་བཤད་པ་བདེན་པ་མ་རེད་བ། ཁྱེད་རང་ཚོ་ཐོབ་ཐང་ག་ནས་སྤྲད་འདུག་ཞེས་བྱས་ང་ཚོས་ཁོ་རང་ཚོ་འདི་བཀའ་མོལ་ཞུས་བྱས་ཁོ་རང་ཚོ་ཚུར་ཕེབས་ཀྱི་ཡིན་ཞེས་གསུངས་པ་ཡིན་པ་ཡིན་ན་ང་ཚོའི་ཐོག་ནས་དགའ་བསུ་ཞུ་ཡ་རང་རེད་མ་གཏོགས་ཡོད་མ་རེད། རང་བཙན་རྩོད་མཁན་ཡིན་པ་ཡིན་ན་ཡང་གོང་ས་མཆོག་རང་གསུངས་ཡོད། རང་བཙན་རྩོད་ཆོག་གི་རེད། བོད་མི་སྒྲིག་འཛུགས་ཡིན་ན་རྩོད་ཆོག་གི་མ་རེད་ཟེར་མཁན་ཅི་ཡོད་མ་རེད། རང་བཙན་རྩོད་ན་འགྲིག་གི་མི་འདུག་ཟེར་མཁན་ཅི་ཡོད་མ་རེད། ཡིན་ནའི་རང་བཙན་ཁ་ལ་འཁྱེར་བྱས་གོང་ས་མཆོག་མཚན་སྨད་ཞུ་ཡ། རང་བཙན་ཁ་ལ་འཁྱེར་བྱས་དོན་མེད་ས་ལ་བོད་མི་སྒྲིག་འཛུགས་ལ་སྐྱོན་འཛུགས་རྐྱང་རྐྱང་བྱས་བསྡད་པ་འདི་འགྲིག་གི་མི་འདུག་མ་གཏོགས་གཅིག་པས་ཉེ་ཆར་རང་ལྡི་ལི་ལ་ལྡི་ལི་དབུས་གཞོན་ནུ་ཁོ་རང་ཚོ་ཟས་བཅད་ངོ་རྒོལ་བྱེད་བསྡད་བསྡད་ཤག་ཨ་ནི་ང་རང་ཕ་གིར་བཅར་བ་ཡིན། བཀའ་བློན་རྣམ་པ་ཡང་བཅར་དགོས་ཡོད་རེད། ང་2011ལོ་ལ་བཀའ་བློན་ཁྲི་པ་གི་དམ་འབུལ་སྐབས་ལ་ཡིན་ནའི་དེ་དུས་སྐབས་ལ་གཞོན་ནུ་ཁོ་རང་ཚོ་ཟས་བཅད་ངོ་རྒོལ་བྱས་བསྡད་ཤག་ང་ཚོ་བོད་མིའི་སྒྲིག་འཛུགས་ཐོག་ནས་སྤྱི་པ་རྩ་དོན་ལ་ཕན་པའི་ལས་འགུལ་སུས་སྤེལ་བ་ཡིན་ན་ཡང་ཚོགས་པ་ག་འདྲས་ཅིག་ཡོད་པ་ཡིན་ན་ཡང་རྗེས་སུ་ཡི་རང་ཞུ་ཡ་རེད། དེ་སོང་ཙང་ང་ཚོའི་ཐོག་ནས་ཁོ་ག་ཟེར་དགོས་རེད། རང་བཙན་རྩོད་མཁན་ཅིག་ལ་དབྱེ་བ་ཕྱེ་བཞག་པ་ཅིག་དང་དེ་འདྲའི་རྩ་བ་ནས་མེད་ཡོད་དུས་སྒང་ལ། ཨ་ནི་ཁོ་གཞི་རྩའི་ཁོ་རང་བཞིན་གྱི་གཅིག་སྒྲིལ་ གི་གཞི་དེ་ཡོད་པ་རེད་ཅེས་ཞུ་ཡ་ཡིན་ལགས། ད་ལྟ་དྲི་བ་གཉིས་པ་འདི་འདྲ་པོ་ཅིག་རེད་ཤག་འདི་མཁན་པོ་ངག་དབང་རྡོ་རྗེ་ལགས་ཤིང་ཨ་མི་རི་ཀ་བཞུགས་མཁན་ཅིག་རེད་ཤག་འདི་ཅིག་གཟིགས་རོགས་གནང་། ད་འདི་ལན་འདི་ཕལ་ཆེར་ད་ལྟ་མང་ཆེ་གནང་ཚར་བ་རེད། ཡིན་ནའི་ཁོ་རང་གི་དྲི་བ་དེ་ནང་དོན་ཏོག་ཙམ་ལོགས་ཀ་རེད་ཤག་ཅིག་གཟིགས་རོགས་གནང་། སྤྱིར་བཏང་ང་རང་ཚོ་ཅིག་དཀའ་ངལ་ག་རེ་ཡིན་ན་དཀའ་ངལ་ཅིག་སེལ་དགོས་པ་ཡིན་ན་དང་པོ་རང་གི་མདུན་དང་ཨ་ནི་ནང་ཁུལ་གྱི་དཀའ་ངལ་དེ་སེལ་ཐུབ་སོང་བ་ཡིན་ན། ཨ་ནི་ཕྱི་ལོགས་ཀྱི་དཀའ་ངལ་དེ་སེལ་ཐུབ་ཀྱི་ཡོད་རེད། དེ་འདྲ་འདུག་ས་ནི་ད་ལྟའི་ཆར་ང་ཚོ་བཙན་བྱོལ་སྤྱི་ཚོགས་ཆུང་ཆུང་འདིའི་ནང་ན་ནང་ཁུལ་ན་དཀའ་ངལ་མང་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། ད་སྲིད་སྐྱོང་བློ་བཟང་སེང་གེ་ལྟ་བུ་ཅིག་ཡིན་ན་ནང་ཁུལ་གྱི་དཀའ་ངལ་དེ་ལ་གདོང་ལེན་དང་དོ་སྣང་རྩ་བ་ནས་བྱེད་ཀྱི་ཡོད་མ་རེད། དེ་མེད་དུས་ས་ནས་དཀའ་ངལ་མང་པོ་ཅིག་མདུན་ལ་སླེབས་བསྡད་ཡོད་རེད། དེ་ལྟ་བུའི་ནང་ཁུལ་གྱི་དཀའ་ངལ་ཅིག་མ་སེལ་བཞིན་དུ་ཨ་ནི་ཕྱི་རོལ་གྱི་ད་ང་ཚོ་ཅིག་ཁ་ཐུག་རྒྱག་ས་གི་དགྲ་བོ་རྒྱ་ནག་དང་མཉམ་དུ་ག་འདྲ་བྱས་ནས་མ་འོངས་པ་གི་བོད་ཀྱི་དཀའ་ངལ་སེལ་ཡ་དང་གྲོས་མོལ་གནང་ཡ་གི་འཆར་གཞི་ཡོད་ཞེས་པ་དེ་ཡིན། དེ་ངས་བློ་བཟང་སེང་གེ་ལ་དྲི་བ་ཞུ་བ་དེ་ཡིན། ད་ལྟ་ཁོ་རང་གི་འདི་ནང་ལ་སྐྱོན་བརྗོད་ཅིག་འདི། སྲིད་སྐྱོང་བློ་བཟང་སེང་གེ་ལགས་ངོས་ནས་ནང་ཁུལ་གྱི་དཀའ་ངལ་ཡོད་པ་འདི་ཁྱོན་ནས་སེལ་གྱི་ཡོད་མ་རེད་ཟེར་བྱས་འདི་གཅིག་གསུངས་སོང་། ད་འདི་ཐོག་ལ་ལན་འདེབས་གཅིག་དང་། དེ་ན་ཁོ་རང་གི་གསུང་ཡ་འདི་ནང་ལ་བདེན་པའི་ཆ་ཡོད་པ་ཡིན་ན་དཀའ་ངལ་སེལ་མ་ཐུབ་པ་དེ་ཡོད་ན་ཅིག་གཞི་ཡུལ་ག་འདྲས་ཅིག་གི་ཐོག་ལ་ཡ་དཀའ་ངལ་སེལ་མ་ཐུབ་པ་དང་ཡང་ཅིག་ལས་པ་དེ་འདྲ་ཡོད་ན་དགོངས་ཀྱི་ཡོད་ན། རེད། ད་ཁོ་རང་གིས་ཅིག་དཀའ་ངལ་ནང་ཁུལ་དཀའ་ངལ་ག་རེ་སེལ་ཐུབ་ཡོད་མ་རེད་ཞེས་ཅིག་གསུངས་པ་ཡིན་པ་ཡིན་ན་ད་ཁོ་གནད་དོན་འདི་ཐོག་འགྲེལ་བཤད་རྒྱག་ཡ་ཡོད་རེད་བ། གཞན་མ་གཏོགས་ཅིག་པའི་ཕལ་ཆེར་རྡ་རམ་ས་ལ་ལོ་རྒྱུས་ནང་ལ་སྲིད་སྐྱོང་གཞིས་ཆགས་ཡོངས་རྫོགས་ཕྱིན་བྱས། ཨ་ནི་དཔེར་ན་མེའོ་གཞིས་ཆགས་ཐག་རིང་པོ་ཞེ་དྲག་བརྩི་གི་ཡོད་རེད། ང་ཕ་གིའི་གཞུང་འབྲེལ་རང་དང་ཐེངས་གསུམ། འོས་བསྡུ་བརྩིས་པ་ནི་ཐེངས་ལྔ། ལ་དྭགས་ཐེངས་ལྔ་སླེབས་ཚར་བ་རེད། བྱང་ཐང་དང་གཞིས་ཆགས་ཡོངས་རྫོགས་སྐོར་ར་བརྒྱབ་བྱས་མི་དང་སྒྲིག་འཛུགས་བར་ཐག་ཉེ་རུ་བཏང་བྱས་ཁྱེད་རང་ཚོ་གནས་སྟངས་ག་འདྲ་ཡོད། དཀའ་ངལ་ག་རེ་ཡོད། མཐུན་རྐྱེན་ག་རེ་སྦྱར་དགོས་འདུག་སློབ་གྲྭ་ཡོངས་རྫོགས་ལ་ཁ་སང་ང་ཧུན་སུར་སློབ་གྲྭ་གཟའ་ཉི་མ་རེད་འདུག་ད་སྤུ་གུ་ཚོ་ཐུག་འདོད་ཡོད་ན་ཐུག་ཤོག་རྒན་གསོ་ཁང་དུ་ཕྱིན་བྱས་མི་དང་མི་ཐུག་བྱས། ཕལ་ཆེར་རྡ་རམ་ས་ལ་ལོ་རྒྱུས་ནང་ལ་སྟོབས་ན་འདི་སྐོར་ར་བརྒྱབ་བྱས་མི་མང་དང་ཐུག་བྱས། ཐད་ཀར་བཀའ་མོལ་གནང་བྱས་དཀའ་ངལ་སེལ་ཐུབ་ཡག་གི་འབད་བརྩོན་བྱེད་མཁན་ཕལ་ཆེར་དང་པོ་རེད་ལབ་ན་མ་འགྲིག་པ་མེད་བསམ་གྱི་འདུག་འདི་ཡོང་དུས་སྒང་ལ་དཀའ་ངལ་ནང་གི་དཀའ་ངལ་ག་རེ་ཡོད་པ་ཡིན་ན་ཡང་ཐུག་བྱས་སྐད་ཆ་བཤད་བྱས་སེལ་ཐབས་བྱས་དང་བྱེད་བཞིན་པ་ཡིན། ད་འདི་གསུང་དུས་ཙམ་པ་ཕྱོགས་ས་ཕྱོགས་མང་པོ་ཅིག་ལ་ཕེབས་ཀྱི་གསུང་དུས་ཙམ་པ་གཅིག་བྱས་ན་མཁྱེན་མདོག་ཁ་པོ་རེད། ད་ལྟའི་སྲིད་སྐྱོང་བློ་བཟང་སེང་གེ་ལགས་ལ་སྐྱོན་བརྗོད་གཅིག་འདི། དཔེར་ན་ཨ་མི་རི་ཀ་ཅིག་དང་ད་ཐེངས་མང་པོ་ཞེ་པོ་ཅིག་ཕེབས་ཀྱི་འདུག་རྡ་རམ་ས་ལ་ཞེ་དྲག་བཞུགས་ཀྱི་མི་འདུག་ཟེར་ཏེ་ཡང་འདི་དང་འབྲེལ་བ་ཆགས་ཀྱི་ཡོད་ན་མེད་ཕེབས་དྲགས་ཀྱི་ཡོད་རེད་དགོངས་ཀྱི་ཡོད་ན། ད་གཞིས་ཆགས་ཁག་འགྲོ་བ་ཡིན་ན་ནི་སློབ་གྲྭ་མཐུན་རྐྱེན་སྦྱར་དགོས་འདུག་འཕྲོད་བསྟེན་མཐུན་རྐྱེན་སྦྱར་དགོས་འདུག་གཞིས་ཆགས་སྲ་བརྟན་ཡོང་ཡ་དཔལ་འབྱོར་ཡར་རྒྱས་མཐུན་རྐྱེན་མང་པོ་ཞེ་པོ་སྦྱར་དགོས་འདུག་ཟེར་གྱི་འདུག་དེ་རྡ་རམ་ས་ལ་རང་བསྡད་བསྡད་པ་ཡིན་ན་ཨ་ནི་རོགས་དངུལ་རག་ཡ་མི་འདུག་འདི་ཕྱི་རྒྱལ་ལ་ཡོང་བྱ་ཐབས་ཤེས་བྱེད་དགོས་འདུག་ཕྱི་རྒྱལ་ལ་ཡང་དང་ཚོ་བོད་པ་མང་པོ་ཞེ་པོ་ཆགས་བསྡད་ཡོད་རེད། དེ་ཡོང་དུས་སྒང་ལ་དེ་ཡོང་དུས་ཕྱི་རྒྱལ་མ་ཡོང་ཀ་མེད་བཟོ་འདྲ་པོ་ཅིག་རེད། བོད་པ་ཚོ་ཐུག་དགོས་ཀྱི་ཡོད་རེད། ཁོ་རང་ཚོ་ཡོང་རོགས་གྱིས་ཟེར་མཁན་མ་གཏོགས་སྲིད་སྐྱོང་ད་ཡོང་དྲགས་སོང་ཟེར་མཁན་ཅིག་མི་འདུག་ད་ལྟ་མ་ཡོང་བྱས་ཡོང་གི་མི་འདུག་ཟེར་མཁན་གཞིས་ཆགས་ལ་ཡིན་ནའི་འདི་ཟེར་གྱི་འདུག་ཕྱི་རྒྱལ་ལ་ཡིན་ནའི་འདི་ཟེར་བསྡད་ཀྱི་འདུག་ད་ཕྱི་རྒྱལ་ཁག་ལ་ཕྱིན་པ་ལ་བརྟེན་ནས་1999 2000ནས་བྱས་བྱས་བོད་མིའི་སྒྲིག་འཛུགས་ཀྱི་དངུལ་རྩིས་ཡོད་རེད་བ། ཚུར་ཡོང་འབབ་དང་ཕར་འགྲོ་སོང་བཏང་ཡ་ད་ལོ་རེ་ལ་ས་ཡ་སྟོང་ཕྲག་རེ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 ་བཞིན་འགྲོ་བསྡད་ཀྱི་ཡོད་རེད། ད་ད་ལོའི་ལོ་ལ་རྒྱ་གར་སྒོར་མོ་ས་ཡ་2000000000ཆགས་བསྡད་ཡོད་རེད། དེ་ནི་དངུལ་གྱི་གནས་སྟངས་ལྡབ་ལོག་ཆགས་བསྡད་ཡོད་རེད། ལྡབ་ལོག་ཆགས་པ་ལ་བརྟེན་ནས་ད་རྒན་ཕོགས་མང་ང་སྤྲད་ཐུབ་ཀྱི་ཡོད། སློབ་ཡོན་མང་ང་སྤྲད་ཐུབ་ཀྱི་ཡོད། སློབ་གྲྭ་ཁག་གཞིས་ཆགས་ཁག་རྩེད་ཐང་བརྒྱབ་ཐུབ་ཀྱི་ཡོད་རེད། སྨན་ཁང་གི་མཐུན་རྐྱེན་ཡར་རྒྱས་བཏང་ཐུབ་ཀྱི་ཡོད་རེད། སྤྱི་ཡོངས་ཡར་རྒྱས་བཏང་ཐུབ་ཀྱི་ཡོད་རེད། དེ་ཡོང་དུས་སྒང་ལ་ཡིན་ནའི་ཡང་ཁ་སང་ངས་གཅིག་བལྟས་པ་ཡིན། ང་རྡ་རམ་ས་ལ་ལ་མང་ང་བསྡད་ཀྱི་འདུག་པས། ཕྱི་རྒྱལ་མང་ང་འགྲོ་གི་འདུག་ཟེར་དུས་ཐུགས་ཁྲལ་ཅི་ཡང་གནང་གི་མི་འདུག་རྒྱ་གར་ལ་ཕལ་ཆེར་70%ལྷག་ཙམ་རྒྱ་གར་རང་བསྡད་བསྡད་ཀྱི་འདུག་ད་ཕྱི་རྒྱལ་འགྲོ་ཡ་དེ་དངོས་སུ་དོད་པོ་ཆགས་ཡོང་གི་ཡོད་རེད་བ། ད་དེ་རིང་འདི་ང་ཝ་ཤིང་ཊོན་ཌི་སི་སླེབས་བསྡད་ཡོད་རེད། གཙོ་བོ་ག་རེ་ཟེར་ན་ཨ་རི་ཌོ་ལར་གྱི་ས་ཡ་3ད་ལན་ཨ་རི་གི་དངུལ་རྩིས་ནས་བཏོན་ཡོད་ཙང་དེ་ཐེངས་དང་པོ་བཏོན་པ་རེད་ལོ་རྒྱུས་ནང་ལ། དེ་དེ་མུ་མཐུད་ནས་གནས་ཡ་ཆེད་དུ་སླེབས་བསྡད་ཡོད་རེད། ད་དེ་མ་ཡོང་པ་ཡིན་ན་མཇུག་མ་ལ་ཡང་དངུལ་མི་འདུག་ཟེར་གྱི་རེད་བ། འདི་དེང་སང་རྡ་རམ་ས་ལ་རང་བསྡད་བྱས་ཨ་ནི་ཆབ་སྲིད་ཐོག་ནས་རེད། དཔལ་འབྱོར་ཐོག་ནས་གནས་སྟངས་སེལ་གྱི་ཡོད་པ་ཡིན་ན་ང་ལ་ལས་ཀ་ལས་སླ་ཤོས་དེ་གནང་རེད་བསམ་གྱི་འདུག་ཡིན་ནའི་ལས་ཀ་ཁག་པོ་ཡོང་དགོས་པ་དེ་འགྲོ་ཡ་མང་དྲགས་བྱས་ང་ཡིན་ནའི་ཡང་དངོས་གནས་བྱས་ན་དཀའ་ལས་ཁག་ཁག་འདུག་འགྲོ་མ་དགོས་བྱུང་ན་ཡག་ཤོས་རེད། ལགས་རེད། ཡིན་ནའི་མ་འགྲོ་ཀ་མེད་རེད་ལགས། དེ་ནས་ད་ལྟ་བར་སྐབས་ད་ལྟ་བཀའ་མོལ་ཅིག་ཡང་སྤྱི་ཚོགས་དྲ་རྒྱའི་ནང་ལ་འགྲོ་བསྡད་ཡ་དང་གཞོན་སྐྱེས་ཚོ་དོ་སྣང་བྱས་ཅིག་དེ། Tibet never had a country ཟེར་ཅིག་གི་དེ་དེ་གསུངས་བཞག་འདིའི་ཐོག་ལ་ཡ་ད་ལྟ་ལྡི་ལི་ལ་ཨ་མེ་ཊི་སློབ་སྦྱོང་བྱེད་མཁན་ནོའི་ཌ་ཕ་གིར་ཡོད་པ་འདི་རིན་ཆེན་དཔལ་འབྱོར་ཞུ་མཁན་ཞིག་འདུག་ཁོ་རང་གིས་དྲི་བ་ཞིག་འདུག་འདི་ཅིག་གསན་རོགས་གནང་། དང་པོ་དེ་ང་རང་ལྡི་ལི་གི་ས་གནས་དེ་ནས་ནོའི་ཌ་ལ་ཡིན་པའི་དེ་ནས་ཨེ་མེ་ཊི་ཡུ་ནི་ཝར་སི་ཊི་གི་ ཚན་རིག་འདི་ལ་སློབ་སྦྱོང་བྱེད་མཁན་གྱི་སློབ་མ་ཞིག་ཡིན། དེ་ནས་ང་རང་ནི་སྤྱིར་བཏང་བློ་བཟང་སེང་གེ་ཁོ་རང་ལ་དེ་རྒྱབ་སྐྱོར་བྱེད་མཁན་ཞིག་མི་ཞིག་ཡིན་བསམ་པ། དེ་ཁོ་རང་ལ་དྲི་བ་ཞིག་བཏང་ཡིན་ར། དྲི་བ་གཉིས་འདྲ་ཞིག་དྲི་བ་དང་པོ་དེ་ག་རེ་ཟེར་ན། དེ་སྔོན་ནས་ང་ཚོས་རྒྱལ་སྤྱིའི་གི་གསར་འགོད་པ་ཞིག་གི་དུས་སུ་བཅར་འདྲི་བྱེད་པའི་སྐབས་སུ་ཁོ་རང་ག་རེ་གསུངས་ཡོད་རེད་ཟེར་ན། སྐད་ཆ་ནང་ལ། Tibetans never had a countries. བོད་ལ་རང་དབང་ཡོད་མྱོང་ཡོད་མ། རང་བཙན་ཡོད་མྱོང་ཡོད་མ་ཟེར་འདྲ་སྐད་ཆ་ཞིག་བྱུང་རེད། ད་དེ་ལ་དེ་རྗེས་ནས་ང་ཚོ་དྲ་རྒྱ་གི་ཐོག་ནས་ག་ས་ག་ལ་དང་ཕེ་སི་བུག་དང་ག་ས་ག་ནས་ཐོག་ནས་དེ་བསམ་ཚུལ་མང་པོ་ཞིག་ལས་ཀྱི་གནས་ལ་བྱེད་མཁན་གྱི་ང་ཚོ་བོད་པའི་དབུ་ཁྲིད་ཞིག་གིས་བོད་ལ་རང་བཙན་ཡོད་མྱོང་ཡོད་མ་རེད་ཟེར་སྐད་ཆ་བཤད་རེད། དེ་གསལ་བཤད་རེ་ཁེ་ཁུ་ཞིག་བྱས་ཡོད་མ་རེད། དེ་མ་བྱས་པའི་རྒྱུ་མཚན་ག་རེ་ཡིན། ད་ལྟ་ Tibet never had a country ཟེར་བོད་ལ་རང་བཙན་ཡོད་མེད་ཟེར་དེ་ད་མ་རེད་ཤག་ད་བོད་ལ་རྒྱལ་ཁབ་ཡོད་མེད་ཟེར་དེ་འདི་གསུང་སྟངས་སྐབས་དེ་དུས་ནོར་རེད། ད་ Tibet never had a country ཟེར་དུས་ཙམ་པ་ཧོབ་ཁ་ལ་ཨིན་ཇི་ནང་ལ་གོ་ཡོང་དུས་ཙམ་བོད་དེ་ག་དུས་ནས་རྒྱལ་ཁབ་བྱེད་མྱོང་ཡོད་མ་རེད་ཟེར་གོ་གི་རེད། དེ་ག་འདྲ་ཡིན་ན། ད་འདི་རེད། ད་ཁོ་ད་ལྟ་ང་ཚོ་འོས་བསྡུ་སླེབས་བསྡད་ཡོད་རེད་བ། ཁོ་ཆབ་སྲིད་ཡིན་དུས་སྐབས་ལ་ཨ་ནི་2011 12ལ་སྐད་ཆ་རྙིང་པ་འདི་གི་ཚང་མ་ཡར་ལངས་ཡོང་གི་འདུག་བ། འདི་2012ཀྱི་སྤྱི་ཟླ་2པའི་སྐབས་ལ་བྱུང་བ་རེད། འདི་2012ཀྱི་སྤྱི་ཟླ་3པའི་ཚེས་7ལ་བཀའ་ཤག་ཐོག་ནས་རེད། གསལ་བསྒྲགས་བྱས་ཚར་བ། གསལ་བཤད་བྱས་ཚར་བ་རེད། མ་ཚད་བློ་བཟང་སེང་གེ་དང་སྲིད་སྐྱོང་བློ་བཟང་སེང་གེ་གིས་ཕེ་སི་བུག་སྤྱི་ཚོགས་དྲ་རྒྱ་ནང་ལ་བླུགས་བཞག་བཞག་རེད། དེ་དུས་སྐབས་རང་གསལ་བསྒྲགས་གསལ་བཤད་བྱས་ཚར་བ་རེད། ད་དེ་གཞན་པ་གང་ཡང་མ་རེད། ད་ལྟ་བཀའ་ཤག་ཐོག་ནས་སྲིད་སྐྱོང་ཐོག་ནས་ད་ལན་རྒྱབ་ཤ་དཀར་པོ་གི་ལན་འདེབས་ཟེར་ནའི་རེད། ག་རེ་ཟེར་དགོས་ཟེར་ན། བོད་ལོ་རྒྱུས་ཐོག་ནས་རང་བཙན་རེད། རྒྱལ་ཁབ་རེད། ད་ལྟ་མི་སེར་སྤེལ་ཡུལ་ལམ་ལུགས་འོག་ལ་ཡོད་རེད་ཟེར་བྱས་བཤད་བསྡད་ཀྱི་ཡོད་རེད། དེ་ཡིན་དུས་ད་འདི་དྲི་བ་སྐབས་ལ་ང་དྲི་བ་འདི་སྔོན་ནས་སླེབས་པ་རེད། དྲི་བ་ག་རེ་སླེབས་ཡོད་ཟེར་ན། ཁྱེད་རང་ད་རྒྱལ་ཁབ་མེད་པའི་གི་འགོ་ཁྲིད་ཅིག་རེད། འདི་ཁྱེད་རང་ཚོར་བ་ག་འདྲ་ཡོང་གི་འདུག་བསམ་བློ་ག་འདྲ་ཡོད་ཟེར་དུས་སྒང་ལ། ང་བཙན་བྱོལ་ལ་སྐྱེས་བྱས་འཚར་ལོངས་བྱེད་མཁན་ཡོད་དུས་སྒང་ལ་ང་རང་རྒྱལ་ཁབ་ང་མཐོང་མྱོང་མེད། འདི་ཡིན་དུས་ང་རྒྱལ་ཁབ་ཡོད་པ་འདི་བཤད་ངས་ཚོར་བ་དང་བསམ་བློ་འདི་སླེབས་ཐུབ་ཀྱི་མ་རེད། འདི་སོང་ཙང་འདི་མེད་ན་རྒྱལ་ཁབ་མེད་པ་འདི་ངས་ཤེས་ཤེས་ཀྱི་མ་རེད་ཟེར་བའི་སྐབས་ལ། ཨ་ནི་ཁོ་ཚིག་འདི་མ་དོན་དག་འདི་འདུག་སེ་དོན་བཞག་པ་ཞིག་འདི་ངས་དེ་དུས་སྐབས་ལ་གསལ་བཤད་བྱས་གཙང་མ་ཆགས་བྱས་གླེང་སློང་མེད་པའི་སྐད་ཆ་རེད། དེ་ཡིན་ནའི་ད་ཁོ་ཁ་སོ་སྲིད་སྐྱོང་བཞེངས་མཁན་ཨ་ནི་ཁོ་ཕྱོགས་གཞན་དག་ཕྱིན་ད་ཆབ་སྲིད་རེད་ད་བྱས་ཆོག་གི་རེད། ཁོ་རང་ཚོ་འདི་མ་བཏོན་བྱས་ག་བ་ག་ས་བཀྲམ་བསྡད་དགོས་ས་འདི་ལ་ཡང་བསྐྱར་དུ་ར་སྔོན་མ་འདི་འདྲའི་གསལ་བཤད་བྱས་ཚར་བ་ཡིན། ད་དེ་དུས་སྐབས་ནས་གཙང་མ་བཟོས་ཚར་བ་རེད་ཅེས་ཞུས་ཚར་བ་ཡིན་ལགས། འདི་ཁོང་ལ་དྲི་བ་ལངས་མ་དགོས་ངེས་བཟོ་འདྲ་ཅིག་ཡོད་རེད་ལགས། 2011གི་སྤྱི་ཟླ་8པའི་ནང་ལ་དམ་འབུལ་བཞེས་པའི་སྐབས་ལ། བོད་ནང་ལ་ཡ་ཆེད་ལས་པ་100000དང་བཙན་བྱོལ་ནང་ལ་ཆེད་ལས་པ་100000ད་ལོ་ལྔའི་ནང་ལ་བཏོན་གནང་ཡ་དང་། ལྷག་པར་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་ལ་ཡ་གདན་འདྲེན་ཞུ་གི་ཡིན་ཟེར་ཡ་ཅིག་དེ་དུས་གཏམ་བཤད་ཅིག་གནང་ཡོད་རེད། འདི་དང་འབྲེལ་བའི་ཐོག་ལ་ཡ་ད་ལྟ་ལྡི་ལི་ནས་བློ་བཟང་མཐར་ཕྱིན་ལགས་བྱུང་བ་ཞིག་འདུག་ཁོ་རང་གི་དྲི་བ་ཞིག་འདུག་འདི་ཅིག་གཟིགས་རོགས་གནང་། དེ་བློ་བཟང་སེང་གེ་མཆོག་གིས་2011ལོ་ལ་ཡ་ཨ་ནི་སྐྱབས་མགོན་རིན་པོ་ཆེ་བོད་ལ་ཕར་གདན་འདྲེན་ཞུ་ཐུབ་ཡ་བྱེད་ཀྱི་ཡིན། ཨ་ནི་ཤེས་ཡོན་ཐོག་ལ་ཡ་ཨ་ནི་བོད་ལ་ཡ་བོད་ཀྱི་བུད་མེད་མི་100000ཆེད་ལས་པ་བཟོ་ཡ་དང་། ཨ་ནི་རྒྱ་གར་ནང་ལ་མི་100000ཨ་ནི་བཟོ་ཐུབ་ཡ་གི་ཨ་ནི་ཁས་ལེན་ཕེབས་ཏེ་གནང་ཡོད་རེད། ད་ལྟ་བར་དུ་འདི་གི་ང་རང་བསམ་ཚུལ་ལ་ང་རང་མཐོང་ཚུལ་ལ་ཡ། ཨ་ནི་གལ་དེ་ག་ཟེ་ཅིག་གི་འབྲས་བུ་ཐོན་ཐུབ་པ་བྱུང་འདུག་བསམ་པ་གལ་མི་འདུག་ད་ཡིན་ནའི་བློ་བཟང་སེང་གེ་སྲིད་སྐྱོང་མཆོག་ལ་ཡ་བཀའ་འདྲི་ཞུ་ཡ་ལ་ཡ། ད་ཡོང་རྒྱུ་ལོ་ལྔ་གི་རིང་ལ་ཡ་ཨ་ནི་སྲིད་སྐྱོང་ལངས་ཡ་ལ་ཡ་དེ་འདྲ་ཟེར་ནས་གསལ་བསྒྲགས་སླེབས་ཤག་ཨ་ནི་ད་འདིའི་ཐོག་ལ་ཡ་ཨ་ནི་ད་ཡང་བསྐྱར་གོམ་པ་ག་འདྲ་ཟེར་སྤོས་གནང་གི་ཡིན་པས། ཨ་ནི་འདི་ཡར་རྒྱས་ག་འདྲ་ཟེར་བཏང་ཐུབ་རེད། སྐྱབས་མགོན་རིན་པོ་ཆེ་བོད་ལ་ཡ་གདན་འདྲེན་ཞུ་ཡས་ལ་ཡ་ད་ག་འདྲ་ཟེར་ནས་ཡང་བསྐྱར་ད་ལོ་ལྔ་འདི་གི་ནང་ལ་ཡ་བྱེད་ཐུབ་ཀྱི་རེད་ཐུབ་ཀྱི་མ་རེད། འོ་འདི་གཅིག་དྲི་བ་གཅིག་གནང་རོགས་གྱིས་ཞུ་ཡས་ཡིན། ད་ལྟ་ད་འདི་ནང་ནས་མང་ཚོགས་ཀྱི་ད་ལྟ་གསུངས་པ་ནང་བཞིན་རེད། འོས་བསྡུའི་དྲིལ་བསྒྲགས་སྐབས་ལ་ཡ་ད་དམིགས་སུ་བཀར་ནས་ཕྱོགས་འགལ་ཚོགས་པ་ཡོད་མ་རེད་དེ། ཡིན་ནའི་ད་ཁ་གཏད་ཚོགས་པ་དང་ཚོགས་པ་འདྲ་མ་འདྲ་དང་བསམ་ཚུལ་འདྲ་མ་འདྲ་ཡོང་གི་རེད། འདི་ནང་ལ་ཡ་ཨ་ནི་ད་ལྟ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་ལ་གདན་འདྲེན་ཞུ་གི་ཡིན། ཨ་ནི་ཆེད་ལས་པ་བཏོན་གནང་གི་ཡིན་གསུང་ཡ་འདི་ཚོ་སྐབས་དེ་དུས་ཀྱི་ཆབ་སྲིད་ཀྱི་དྲིལ་བསྒྲགས་བཟོ་འདྲ་ཅིག་གཏམ་བཤད་ཅིག་རེད་ཤག་མ་གཏོགས་ད་ཁོ་འགྲུབ་ཡ་མི་འདུག་ཨ་ནི་འདི་འདྲ་གསུང་མཁན་རིགས་ཅིག་ད་དེང་སང་ཤུགས་ཆེན་པོ་གསུང་གི་ཡོད་རེད། འདི་ཐོག་ལ་ཡ་དཔེར་ན་དངོས་གནས་རང་རེ་བ་ག་ཚོད་ཅིག་བྱུང་ན་སྐྱབས་མགོན་རིན་པོ་ཆེ་བོད་ལ་གདན་འདྲེན་ཞུ་ཐུབ་ཡ་འདས་པའི་ལོ་བཞིའི་ནང་ལ་ཡ་རེ་བ་ག་ཚོད་ཅིག་བྱུང་གནང་ཡོད་རེད། གལ་ཏེ་སླར་ཡང་སྲིད་སྐྱོང་ལ་ཡ་ཕེབས་པ་ཡིན་ན་རེ་བ་ཆེ་ལོས་གཟིགས་གནང་གི་འདུག་ག་རེ་ག་ཚོད་རེད། ད་ཨིན་ཇིའི་ཚིག་ནང་ལ་ཡ་ད་ཀོན་ཀི་རི་ཊི་དངོས་སུ་ལག་བསྟར་གནང་ཐུབ་ཡ་དེ་འདྲ་ག་རེ་ག་རེ་ཡོད་རེད། ད་ཁྱད་ལས་པ་ཐོག་ནས་ངས་དང་པོ་ཞུས་བཞག་ན་བསམ་སོང་། དེ་དུས་ག་རེ་ཞུས་ཡོད་ཟེར་ན། ཡོང་རྒྱུ་ལོ་20ནང་ལ་བཙན་བྱོལ་ནང་ལ་ཁྱད་ལས་པ་100000ཐོན་ཡ་ལ་འབད་བརྩོན་བྱེད་ཀྱི་ཡིན། བོད་ནང་ལ་ཁྱད་ལས་པ་100000་ཐོན་ཡ་ལ་རེ་བ་བྱེད་ཀྱི་ཡིན། གང་ཟེར་བོད་ནང་ལ་ང་ཚོ་ཐད་ཀར་གང་ཡང་བྱས་མེད། རེ་བ་རང་བྱེད་ཀྱི་ཡིན། དེ་ནས་བོད་ནང་ལ་ཁྱད་ལས་པ་རྦད་ཁོ་རང་སྟོང་ཕྲག་སྟོང་ཕྲག་ཐོན་གྱི་ཡོད་པ་དེ་གསལ་པོ་ཞེ་དྲག་རེད། ཟེར་ན་རྒྱ་ནག་ནང་ནས་ཐོན་གྱི་ཡོད་རེད། ཨ་རི་དང་ཕྱི་རྒྱལ་ཁག་ལ་སློབ་སྦྱོང་བྱེད་གར་ཡོང་མཁན་ཕལ་ཆེར་བཙན་བྱོལ་དང་བོད་ནང་བྱས་པ་ཡིན་ན་བོད་ནས་མི་མང་ང་ཡོང་གི་ཡོད་རེད། འདི་གསལ་པོ་ཞེ་དྲག་རེད། ད་བཙན་བྱོལ་ནང་ལ་ཁྱད་ལས་པ་ལོ་20་ནང་100000་བཏོན་གྱི་ཡིན་ཟེར་ཡོང་དུས་སྒང་ལ་ནི་ང་གྲོས་ཚོགས་ནས་སྐད་ཆ་དྲིས་ཀྱི་མི་མང་གིས་དེ་ཡིན་ན་ལོ་རེ་ལ་500་500་དགོས་རེད། 500་ག་པར་ཡོད་ཟེར། 500་ཐོན་ཡོང་གི་ཡོད་རེད། ད་ལན་ཤེས་རིག་ལས་ཁུངས་ཀྱི་སློབ་ཡོན་སློབ་ཕྲུག་600་ལྷག་ཙམ་གནང་ཡོད་རེད། ཕལ་ཆེར་613་རེ་ཅིག་གནང་ཡོད་རེད། འདི་ནང་ནས་ཁྱད་ལས་པ་རང་ཆེད་དུ་སློབ་ཡོན་300་ལྷག་ཙམ་ཡོད་རེད། དེ་འདུག་ལོ་10་སྔོན་ལ་ང་ཚོའི་གི་འཛིན་གྲྭ་12་ཐོན་ཞིང་མཐོ་སློབ་འགྲོ་བའི་སློབ་ཡོན་འདི་900000་གནང་དགོས་ལོ་ལྟར་བཞིན། ད་ལན་ལོ་ང་ཚོ་400000་གནང་དགོས་མང་རུ་ཕྱིན་ཚར་རེད། ཁྱད་ལས་པ་300་ཤེས་རིག་ལས་ཁུངས་གཅིག་པོ་ནས་གནང་དགོས་རེད། བོད་ཁྱིམ་གཉིས་ཀ་བསྡོམས་པ་ཡིན་ན་ཉུང་མཐའ་ལ་ཁྱད་ལས་པ་200་གནང་དགོས་རེད། འདི་ནང་ནས་ཨ་རི་དང་ཡུ་རོབ་དང་ཨོ་སི་ཀྲེ་ལི་ཡ་གཙོས་པའི་དེང་སང་གཞོན་སྐྱེས་ནང་ལ་ཁྱད་ལས་པ་སློབ་སྦྱོང་བྱེད་མཁན་བསྡོམས་པ་ཡིན་ན་500་ལས་སླ་བོ་ངོས་ནས་ལོ་རེ་རེ་ཐོན་ཡོང་གི་ཡོད་རེད། དེ་སོང་ཙང་ངས་ལོ་རེ་རེ་ལ་ད་ཁོ་ལོ་20་ལ་100000་ཡིན་པ་ཡིན་ལོ་རེ་རེ་500་ཐོན་ཡང་འགོ་ཚུགས་ཚར་བ་རེད། ཐུགས་ཁྲལ་ཆེ་གནང་དགོས་མ་རེད། འདི་ད་ལན་ཤེས་རིག་ལས་ཁུངས་ཀྱི་ཁོ་ལས་བསྡོམས་ནང་ལ་ཞུས་བཞག་ཡོད་རེད། ཨ་ནི་ང་ཚོ་དཔལ་འབྱོར་གྱི་སློབ་ཡོན་ག་ཚོད་གནང་གི་ཡོད་མེད། སློབ་ཕྲུག་སུ་ལ་གནང་གི་ཡོད་མེད། འདི་གའི་ཚང་མ་ཤེས་རིག་ལས་ཁུངས་དྲ་རྒྱ་དང་བོད་མིའི་སྒྲིག་འཛུགས་དྲ་རྒྱ་ནང་གསལ་བསྒྲགས་བྱས་ཚར་བ་རེད། དེ་སོང་ཙང་ཚང་མ་གཟིགས་ཡ་ཡོད་རེད་ཅེས་ཞུ་ཡ་ཡིན། ད་གོང་ས་མཆོག་བོད་ལ་གདན་འདྲེན་ཞུ་གི་ཡིན་ཟེར་དེ་ཡིན་དེ་ཡིན། འོས་བསྡུ་སྔོན་ལ་ཡང་ཞུས་པ་ཡིན། འོས་བསྡུ་སྐབས་ལ་ཡང་ཞུས་པ་ཡིན། འོས་བསྡུ་རྗེས་ནས་ཞུ་བསྡད་ཀྱི་ཡོད། གང་ལ་ཟེར་ན་རང་ལུས་མེར་སྲེག་བཏང་མཁན་142། གཙོས་པའི་2007་ནས་རོང་རྒྱས་ཨ་གྲགས་ལ་གཙོས་པའི་ཁོ་ཚོ་ག་རེ་ཟེར་བ་རེད་ཟེར་ན། གོང་ས་མཆོག་བོད་ལ་གདན་འདྲེན་ཞུ་ཡ་དེ་ཁོ་རང་ཚོ་མངོན་འདོད་གཙོ་བོ་ཡིན་ཟེར་བ་རེད། ད་ང་ཆབ་སྲིད་འགོ་ཁྲིད་ཡིན་ཙང་། གོང་ས་མཆོག་བོད་ལ་གདན་འདྲེན་ཞུ་ཡ་ཡིན་ཟེར་ལ་100%་མོས་མཐུན་ཡོད། 100%་རྒྱབ་སྐྱོར་ཡོད། ད་ག་རང་ཡིན་ད་བྱས་བྱས་ངས་བཤད་ཀྱི་ཡོད་ལ་འདི་བཤད་དགོས་ཀྱི་རེད་བསམ་གྱི་འདུག་གང་ཁོ་ཚོ་མངོན་འདོད་སྒྲུབ་དགོས་ཀྱི་ཡོད་རེད་བ། ཡིན་ན་ཡང་ངས་ཀྱི་ཡང་ག་སོ་བར་ལོ་2་ལ་གདན་འདྲེན་ཞུ་ཐུབ་པ་བྱེད་ཀྱི། ལོ་3་ལ་གདན་འདྲེན་ཞུ་ཐུབ་པ་བྱེད་ཀྱི་ཞུས་ཡོད་མ་རེད། གོང་ས་མཆོག་བོད་ལ་གདན་འདྲེན་ཞུ་ཐུབ་པ་བྱེད་ཀྱི་ཡིན། ད་ལྟའི་དམ་བཅའ་ཁས་ལེན་ད་ག་རང་ཡིན། ཁོ་རང་ཚོ་མངོན་འདོད་འདི་རེད། བོད་ནང་ས་ཡ་དྲུག་གི་མངོན་འདོད་འདི་རེད། བཙན་བྱོལ་བོད་མིའི་མངོན་འདོད་འདི་རེད། གོང་ས་མཆོག་བོད་ལ་གདན་འདྲེན་ཞུ་གཙོ་བོ་ཞིག་བཞག་པའི་ཐོག་ནས་ང་ཚོས་འབད་བརྩོན་བྱེད་དགོས་ཀྱི་རེད། འདི་ད་ལྟའི་ཟེར་གྱི་ཡིན། མ་འགྲུབ་བར་དུ་འབད་བརྩོན་བྱས་ནས་འགྲོ་ཡ་ཡིན་ལགས། ད་ལྟ་མངོན་འདོད་སྒྲུབ་གནང་ཡ་གསུང་དུས་ཙམ་པ་ད་ཡང་རིགས་གཅིག་གིས་ག་རེ་གསུང་གི་ཡོད་རེད་ལབ་ཡིན་ན། འདི་གོང་ས་མཆོག་བོད་ལ་གདན་འདྲེན་ཞུ་ཡ་འདི་ད་བོད་ཕྱི་ནང་གཉིས་ཀའི་བོད་མི་ཚོའི་རེ་བ་ལ་ད་མངོན་འདོད་འདི་རེད། ཡིན་པ་ཡིན་ནའི་རེ་བ་དེ་ཙམ་མེད། ད་ཆབ་སྲིད་ཀྱི་གནས་སྟངས་དང་རྒྱ་ནག་གི་འབྲེལ་བ་དང་ག་རེའི་ཐོག་ནས་ཡིན་ནའི་རེ་བ་དེ་ཙམ་མེད་པ་ཅིག་ལ་རེ་བ་སྟོང་པ་སྦྱིན་པ་ཡིན་ན། དཔེར་ན་སྐུ་ལུས་མེ་མཆོད་ཕུལ་མཁན་དེ་གས་དེ་རེ་བ་འདི་འདྲས་ཅིག་བཅངས་ནས་སྐུ་ལུས་མེ་སྲེག་ཕུལ་ཡོད་ཀྱི་རེད་ཟེར་བྱས་ཡང་འདིའི་སྐྱོན་དེ་ཚུར་བཏང་ཡོང་གི་རེད། ད་ལྟ་བློ་སེང་ལགས་གསུང་ཡག་ལ་ཡ་ད་དཔེ་འདི་ག་རེ་ཟེར་དམ་བཅའ་བརྟན་པོ་ཞེ་པོ་ཅིག་གི་ཐོག་ནས་འདི་གནང་གི་གསུང་གི་ཡོད་རེད། ཡིན་པ་ཡིན་ནའི་རེ་བ་འདི་འགྲུབ་ཡག་ལ་དངོས་ཡོད་གནས་ཚུལ་རེ་བ་ག་ཚོད་ཡོད་རེད། ད་ནི་ཁྱེད་རང་དྲི་བ་བཀོད་ཡ་ཞིག་འདུག་བ། རེ་བ་འདི་ཙམ་མེད་ཟེར་ང་རྩ་བ་ཉིད་ནས་མོས་མཐུན་བྱེད་ཀྱི་མེད། རེ་བ་མེད་པའི་ཉིན་མོ་འདི་ལ་ནི་བོད་མིའི་སྒྲིག་འཛུགས་སྒོ་རྒྱག་འགྲོ་རྒྱུ་རེད་མ་གཏོགས་ང་ཚོ་བཙན་བྱོལ་ལ་ཡོད་བོད་མི་ཚོ་སོ་སོའི་འཚོ་བ་འཁྱེར་འགྲོ་ཡ་རེད་མ་གཏོགས་ཅིག་པས་ག་རེ་བྱེད་བསྡད་གི། རེ་བ་ཡོད་པའི་ཐོག་ནས་ཨ་ནི་འབད་བརྩོན་བྱས་ཏེ་ང་ཚོའི་རྩ་ཆེ་བའི་འགན་རེད་བ། རེ་བ་ཟེར་མཁན་གང་མཐོ་མཐོ། འདི་ནང་ནས་བོད་ནང་གི་བོད་མི་དོན་གྱི་བདག་པོ་ཚོ་ག་རེ་བྱེད་ཀྱི་འདུག་འདི་གཞི་བཟུང་འགྲོ་དགོས་ཀྱི་ཡོད་རེད་བ། རེ་བ་ཡིན་གཅིག་མིན་གཅིག་དགོས། རེ་བ་མཐོ་བོ་དགོས་རེད་བསམ་འདུག་ངས་གོ་ཡ་ལ་འགའ་ཤས་ཟེར་གྱི་འདུག་འདི་ལྟར་རེ་བ་ར་ཡོད་མ་རེད་ཟེར། རེ་བ་ར་ཡོད་མེད་ན་ནི་སོ་སོ་འཚོ་བ་སྐྱེལ་བསྡད་ཤེས་ན་ཡག་ཤོས་རེད་བསམ་འདུག་ད་འདིའི་ཐོག་ལ་ག་རེ་བྱེད་དགོས་རེད་ཟེར་ན་བོད་རྒྱ་འབྲེལ་མོལ་བརྒྱུད་བྱས། བཀའ་མོལ་གནང་བྱས་མིང་དོན་མཚུངས་པའི་རང་སྐྱོང་བྱུང་ཡ་དང་། གོང་ས་མཆོག་བོད་ལ་གདན་འདྲེན་ཞུ་ཡ་གཉིས་དེ་རེད། དེ་ཐོག་ལ་ང་ཚོས་འབད་བརྩོན་གནང་གི་ཡོད་པ་ངས་དེ་སྔ་ནས་ཞུས་དེ་བོད་རྒྱ་འབྲེལ་མོལ་ཐོག་ནས། བཀའ་ཤག་འདིའི་ཐོག་ནས་གནང་ཡ་དེ་དེ་སྔ་བཀའ་ཤག་ལྷག་མེད་ན་ཡང་སྔར་ནང་བཞིན་གནང་གི་ཡོད་རེད། ད་ག་ནང་བཞིན་ད་ཁོ་ང་ཚོའི་གནས་ཚུལ་མང་པོ་ཅིག་ཡོང་བསྡད་ཀྱི་ཡོད་རེད་དེ། བོད་རྒྱ་འབྲེལ་མོལ་གྱི་འགྲོ་སྟངས་ཐོག་ནས་རང་ཕྱི་གསལ་ནང་གསལ་བྱེད་ཀྱི་ཡོད་མ་རེད། འདི་ཨ་རི་ཡིན་པ་ཡིན་ནའི་རེད། རྒྱལ་སྤྱིའི་ཐོག་ནས་ཡིན་པ་ཡིན་ནའི་རེད། ཨི་རན་གྱི་ད་ལྟ་དེ་དུག་འབྲེལ་མཚོན་ཆ་མེད་པ་བཟོ་ཡ་དང་ཀྱུ་པ་མཉམ་དུ་འབྲེལ་བ་བཟང་བཏགས་པའི་འདི་གས་ཡིན་ནའི་ཡང་ག་འདྲས་བྱུང་གི་ཡོད་མེད་དེ་ཤེས་ཀྱི་ཡོད་མ་རེད། གྲུབ་འབྲས་མེད་པའི་སྐབས་ལ་ཡོང་གི་ཡོད་རེད་བ། ད་ལྟའི་ཐོག་ནས་ངས་ཞུས་བསྡད་པའི་སྔོན་མ་ཡིན་ན་སྐུ་ཚབ་ཡོད་པའི་ཐོག་གནང་གི་ཡོད་རེད། ད་ལྟ་ཡིན་ནའི་སྐུ་ཚབ་མེད་པའི་ཐོག་གནང་གི་ཡོད་རེད་དེ། ཡིན་པས་ནི་སྔར་ལྷག་མེད་ནས་སྔར་ནང་བཞིན་འབད་བརྩོན་གནང་དགོས། གཙོ་ཆེ་ཤོས་བོད་རྒྱ་འབྲེལ་མོལ་འདི་ཐོག་ལ་གོང་ས་མཆོག་ནས་ཡིན་པ་ཡིན་ནའི་ཐུགས་སྣང་གནང་དགོས་རེད། དེ་སྔ་ཡང་གནང་དགོས་རེད། ད་ལྟ་ཡང་གནང་དགོས་རེད། མ་འོངས་པར་གནང་གི་རེད། ཐུགས་ཁྲལ་བྱེད་དགོས་མ་རེད། གོང་ས་མཆོག་ཡིན་པ་ཡིན་ན་ཡང་བོད་ལ་ཅིག་ཕེབས་ཡ་དང་རི་བོ་རྩེ་ལྔ་ཕེབས་ཀྱི་ཡིན་གསུང་ཡ་དེ་གོང་ས་མཆོག་ནས་གསུངས་ཡོད་རེད་བ། འདི་ཡིན་དུས་ང་ཚོ་འདི་ཐོག་ལ་འབད་བརྩོན་གནང་གི་ཡོད་པ་གསལ་པོ་ཤར་རེད། ཡིན་པ་ཡིན་ནའི་མཐོང་ཡག་ལ་ཡ་ལོ་བཞིའི་ནང་ལོགས་དང་འདིའི་གོང་གི་2001་ནས་2010་བར་དུ་གཟིགས་གནང་བ་ཡིན་ན། ཡི་གེ་འདིའི་གོང་གི་བཀའ་ཤག་སྐབས་ལ་བཀའ་ཤག་13་པའི་སྐབས་ལ་ཡ་ཨ་ནི་བོད་རྒྱ་འབྲེལ་མོལ་གང་ལྟར་ཐེངས་མ་མང་པོ་ཅིག་བྱུང་ཡོད་རེད། ཐེངས་མ་10་ཙམ་ཅིག་བྱུང་ཡོད་རེད། ད་ད་ལྟ་འབྲེལ་བ་གནང་གི་ཡོད་པ་ཡིན་ནའི་དངོས་སུ་མཐོང་ཡག་ལ་ཡ་ལོ་བཞི་དང་ཕྱེད་ཀའི་ནང་ལ་ཡ་འབྲེལ་མོལ་བྱུང་ཡོད་མ་རེད། འབྲེལ་བ་དངོས་སུ་ཡོད་མ་རེད། ད་ལྟའི་བར་ལ་ཡ་ད་འདི་གྲོས་ཚོགས་དང་བཅས་ནང་ལ་ད་བཀའ་མོལ་མང་པོ་ཡོད་དེ་སྐུ་ཚབ་དངོས་སུ་ཁོ་རང་ཡོད་མ་རེད་ཟེར་འདིའི་ཐོག་ལ་ཡོང་གི་ཡོད་རེད། རེད། ད་སྐུ་ཚབ་ཡོད་དང་མེད་ཟེར་ཡ་ཅིག་ཡོད་རེད། སྐུ་ཚབ་འདི་སུ་རེད་ཟེར་ན་ལན་སྐྱེལ་མཁན་དེ་རེད། དེ་སྔ་ལོ་དགུ་རིང་ག་ལ་སྐུ་ཚབ་རྣམ་པ་གཉིས་རྒྱ་ནག་ལ་ཐེངས་དགུ་ཕེབས་བྱས་སྡོམ་འདི་དེ་སྔ་བཀའ་ཤག་རང་གསུངས་བཞག་པ་ཞིག་ལ་ད་གྲུབ་འབྲས་སྨིན་མ་སོང་ཞེས་གསུངས་པ་འདི་ད་ཁོ་སྡོམ་འདི་རེད་བ། དེ་ཡིན་དུས་ཁོ་སྐུ་ཚབ་ཡོད་བྱས་གྲུབ་འབྲས་མ་སྨིན་པ་རེད། དེ་ཡིན་དུས་ད་ལྟ་ང་ཚོས་བྱས་ཏེ་སྐུ་ཚབ་མེད་པའི་ཐོག་ནས་འབད་བརྩོན་བྱེད་དགོས། འབད་བརྩོན་དེ་སྔར་ལྷག་མེད་ནས་སྔར་ནང་བཞིན་བྱེད་དགོས་རེད། ཡིན་ནའི་ང་ཚོ་ག་རེ་ཟེར་དགོས་ཟེར་ན་སྐུ་ཚབ་བསྐོ་བའི་ཉིན་མོ་གྲུབ་འབྲས་སྨིན་དགོས་ཀྱི་འདུག་གྲུབ་འབྲས་ཁྲ་ལ་ཕྲན་བུ་ཅིག་སྨིན་དགོས་ཀྱི་འདུག་བྱས་བྱས་ང་ཚོ་སྐུ་ཚབ་བསྐོ་ཡས་དེ་ཡིན་ནའི་ཡང་གོང་ས་མཆོག་གི་སྐུ་ཚབ་དང་རྒྱ་ནག་གཞུང་སྐུ་ཚབ་བར་བཀའ་མོལ་གནང་དགོས་རེད། དེ་ལ་ག་དུས་ཡིན་ནའི་ག་པར་ཡིན་ནའི་གྲ་སྒྲིག་ཡོད་ཟེར་བསྡད་དེ་རེད། དེ་སྔའི་གྲུབ་འབྲས་སྨིན་མེད་དུས་སྒང་ལ་ད་ལྟའི་གྲུབ་འབྲས་མ་སྨིན་པ་ཁོ་རང་ཚོ་ཚོར་གྱི་ཡོད་རེད་དེ། ཡིན་པ་ཡིན་ནའི་ཡང་འབད་བརྩོན་གནང་ཡ་དེ་ལ་དེ་སྔ་ནང་བཞིན་གནང་དགོས་པ་རེད་ཅེས་ཞུ་ཡ་ཡིན། དེ་ནས་ཡང་ཤེས་ཡོན་ཐོག་ལ་གཅིག་རེད་ཤག་བོད་སློབ་འཛིན་ཚོགས་རྩིས་ལེན་གྱི་ཡིན་ཟེར་བྱས་ད་ཚུར་གསུངས་པ་རེད། ཡིན་ནའི་བོད་སློབ་འཛིན་ཚོགས་དེ་ད་ལྟ་བར་དུ་ད་སློབ་གྲྭ་ཁག་དེ་ཚུར་རྩིས་ལེན་གནང་ཐུབ་ཡོད་མ་རེད། འདིའི་སྐོར་ལ་དྲི་བ་ཅིག་གཟིགས་རོགས་གནང་། དེ་སྒང་ཏོག་ནས་བསྟན་འཛིན་ཡིད་དགའ་ལགས་རེད་ཤག་བཀྲ་ཤིས་བདེ་ལེགས། ངའི་མིང་ལ་བསྟན་འཛིན་ཡིད་དགའ་ཡིན། ཨ་ནི་ང་སྒང་ཏོག་ནས་ཡིན། ཨ་ནི་ད་ལྟ་ང་སློབ་སྦྱོང་བྱེད་བཞིན་པའི་སྒང་ལ་ཡིན། ཨ་ནི་ངའི་དྲི་བ་འདི་སྲིད་སྐྱོང་གི་འོས་མི་བློ་བཟང་སེང་གེ་ལགས་ལ་ཡིན། ཨ་ནི་དྲི་བ་འདི་གང་ཡིན་ལབ་ན། ཨ་ནི་ཁ་སང་མ་དང་པོ་འོས་ཤོག་སྐབས་སུ་ནི་བློ་བཟང་སེང་གེ་ལགས་ཀྱིས་ཨ་ནི་དམ་བཅའ་འདྲ་བོ་འདི་སློབ་སྦྱོང་སྒང་ལ་ཤུགས་རྒྱག་གི་ཡིན་ལབ་ནས་གསུངས་སོང་ར། ཨ་ནི་སློབ་སྦྱོང་སྒང་ལ་ཤུགས་རྒྱག་ནས་ཨ་ནི་སི་ཀོ་ལར་ཤིབ་འདི་འདྲ་མང་པོ་ཕྱེ་གནང་སོང་། འདི་ངས་ཡག་པོ་བསམ་གྱི་འདུག་ཡིན་ནའི་ད་ལྟ་CST འདི་ཡོད་ར། Central Tibetan for School འདི་ནི་ད་ལྟ་བར་དུ་ག་ཅི་ནས་བོད་གཞུང་བར་ལ་ལེན་ཚུལ་ཡོད་མ་རེད། རྒྱ་གར་གཞུང་གིས་ད་ཧེན་ཌི་ཨོ་ཝར་སྤྲད་ཀྱི་ཡོད་རེད། ཨ་ནི་ག་ཅི་ནས་ད་ལྟ་བར་དུ་ལེན་ཚུལ་ཡོད་མ་རེད་ལབ་དྲན། དྲི་བ་དེ་ནང་དོན་གཉིས་རེད་ཤག་རྒྱ་གར་གཞུང་གིས་རྩིས་ལེན་རོགས་བྱེད་གསུང་གི་ཡོད་རེད་ཟེར་འདི་བདེན་པ་རེད་པས། ཨ་ནི་ད་ལྟ་བར་དུ་རྩིས་བཞེས་མ་ཐུབ་པ་ག་རེ་ཡིན་ན། ད་བོད་སློབ་འཛིན་སྐྱོང་ཚོགས་པ་ཚུར་རྩིས་ལེན་གྱི་ཡིན་ཟེར་ཡ་ཅིག་ཡོད་རེད། དེ་སྔ་བཀའ་ཤག་ཕལ་ཆེར་ལོ་30་ནས་འབད་བརྩོན་གནང་བསྡད་ཤག་བཀའ་ཤག་རིམ་པས་ནས་འབད་བརྩོན་གནང་གི་ཡོད་གནང་གི་ཡོད་གསུངས་ཤག་དེ་ཡིན་དུས་སྒང་ལ་ད་ལན་ལེན་མ་ཐུབ་པ་མ་རེད། ད་ལོ་30་ནས་ལེན་མ་ཐུབ་ལྷག་བསྡད་ནས་ད་ལན་བཀའ་ཤག་འདི་ཐོག་ནས་ཁ་གསལ་པོ་ག་རེ་ཆགས་པ་རེད་ཟེར་ན། རྒྱ་གར་དབུས་གཞུང་གི་བཀའ་ཤག་རང་ནས་ད་བོད་སློབ་འཛིན་སྐྱོང་ཚོགས་པ་འདི་བོད་མི་སྒྲིག་འཛུགས་རྩིས་སྤྲད་དགོས་འདུག་ཟེར་ཐག་གཅོད་ཆེན་པོ་འདི་ད་ལན་བྱུང་བཞག་པ་ཞིག་རེད། འདིའི་ལོ་གསུམ་ནང་ལ་རྩིས་སྤྲད་ཚར་དགོས་ཀྱི་འདུག་ཟེར་བྱས་ཐག་གཅོད་དེ་རྒྱ་གར་གཞུང་བཀའ་ཤག་ཐོག་བྱུང་བཞག་ད་འདི་ཐག་གཅོད་ཆེན་པོ་ཞེ་དྲག་རེད། ལོ་30་ལ་མ་འགྲུབ་པ་འདི་ད་ལན་བཀའ་ཤག་གིས་འགྲུབ་པ་རེད། ད་ཡིན་ནའི་ལོ་གསུམ་ནང་ཁུལ་ལག་བསྟར་བྱེད་པའི་སྐབས་ལ་ངས་ཁ་སང་གྲོས་ཚོགས་དང་སྤྱི་ཡོངས་ལ་འགྲེལ་བཤད་ཞུས་བསྡད་པ་ཡིན། བློན་ཆེན་བཞི་བརྗེ་པོ་བརྒྱབ་རེད། རེད་པ། ཀ་པིལ་སི་བལ། པ་ལམ་ར་ཇུ། ད་ནི་སིམ་རི་ཏི་ཨི་ར་ནི་ཕེབས། འདི་བར་དུ་ཤ་ཤི་ཐ་རུར་གྱི་ཡོད་རེད། ད་འདི་ནས་དྲུང་ཆེ་ཐེངས་བཞི་བརྗེ་པོ་བརྒྱབ་ཚར་སོང་། རྒྱ་གར་དབུས་གཞུང་ཤེས་རིག་ལས་ཁུངས་ལ། ད་བོད་སློབ་འཛིན་སྐྱོང་ཚོགས་པ་གི་ཚོགས་གཙོ་ཡོད་རེད་པ། ད་བཞི་པ་འདི་ཉེ་ཆར་བརྗེ་པོ་བརྒྱབ་སོང་། ཨ་ནི་བློན་ཆེན་དང་དྲུང་ཆེ་དང་བོད་སློབ་འཛིན་སྐྱོང་ཚོགས་གཙོ་རེ་རེ་བརྗེ་པོ་བརྒྱབ་ཡོང་དུས་སྒང་ལ་རྒྱ་གར་འགྲོ་སྟངས་འགྲོ་ལུགས་ཐོག་འགྲེལ་བཤད་ཆ་ཚང་གསར་པ་ཞུ་བསྡད་དགོས་འདུག་ཡིན་ནའི་ཡག་ག་ཅིག་ལ་བཀའ་བློན་རིམ་པ་གིས་བོད་སློབ་འཛིན་སྐྱོང་ཚོགས་པ་བཀའ་ཤག་རྒྱ་གར་གཞུང་བཀའ་ཤག་ཐག་ཆོད་པ་རྩིས་སྤྲད་དགོས་རེད། མགྱོགས་པོ་སྤྲད་དགོས་འདུག་ཞེས་ཐག་གཅོད་རིམ་པ་བཞིན་འགྲོ་བསྡད། ད་ལྟའི་གི་རྒྱ་གར་གཞུང་གི་ཤེས་རིག་བཀའ་བློན་སིམ་རི་ཏི་ཨི་ར་ནི་ཡིན་པ་ཡིན་ནའི་ཐེངས་གཉིས་མཇལ་ཚར་བ་ཡིན། མོ་རང་གིས་ད་རང་སློབ་གྲྭ་རྩིས་སྤྲད་རེད་ད། དྲུང་ཆེ་གིས་སྤྲད་རེད་ད། ཡིན་ནའི་ལོ་50་གི་ཡིག་ཆ་དང་རྩིས་ཁྲ་དང་ཡོད་རེད་པ། འཛིན་ཆས་དང་ཡོངས་རྫོགས་རྩིས་ལེན་ཡོང་དུས་ཁོང་ཚོ་གི་རྩིས་ཞིབ་བྱེད་སྟངས་དང་ཞིབ་འཇུག་བྱས་ཆོག་གཏིང་ཟབ་པོ་ཧ་ལས་པའི་ཡིག་ཆ་ཕོན་ཆེན་པོ་ཞེ་པོ་ཅིག་ཁོ་རང་ཚོ་གིས་ཕྱོགས་སྒྲིག་བྱེད་ཀྱི་འདུག་ཡིན་ནའི་ད་ལྟ་ང་ཚོ་ཡག་ག་ཅིག་ལ་ད་ཐག་གཅོད་འདི་གའི་བོད་སློབ་འཛིན་སྐྱོང་ཚོགས་པ་ནས་ཡིག་ཆ་སྔོག་པ་ཚང་མ་སྔོག་བྱས་རྒྱ་གར་གྱི་ཤེས་རིག་ལས་ཁུངས་ཀྱི་དྲུང་ཆེ་གི་ལག་ལ་འབྱོར་བསྡད་ཡོད་རེད། དྲུང་ཆེ་ནི་ད་མཐའ་མ་གི་ཁོ་རང་གིས་རྟོག་ཞིབ་གནང་ཡ་དེ་གནང་འདུག་དེ་གནང་ཚར་བའི་གཞུག་གུ་ལ་བཀའ་བློན་ནས་རྩིས་སྤྲད་ཐུགས་ཐག་ཆོད་དེ། འདི་སོང་ཙང་ང་ཚོ་ཡོང་རྒྱུ་ཟླ་བ་གཉིས་ད་ད་དུང་ཟླ་བ་གསུམ་ཙམ་ཡོད་རེད་པ། འདི་ནང་སློབ་གྲྭ་རྩིས་རག་ཡ་གི་ང་ཚོ་རེ་བ་ཞུ་བསྡད་ཀྱི་ཡོད། ལགས་རེད། ད་འདི་ནས་ད་འདི་རེད་ཤག་ནམ་རྒྱུན་བཀའ་མོལ་བྱུང་ཡ་ལ་ཡ་ད་བཙན་བྱོལ་ནང་ལ་ཡོད་པའི་བོད་པ་དེ་གའི་དེ་ཧོབ་སྒང་ལ་སོང་ཡོང་དུས་ཙམ་པ་གོམས་གཤིས་ནང་ལ་རྒྱ་བལ་འབྲུག་གསུམ་ཟེར་བ། ད་འབྲུག་ནང་ལ་ཡ་ག་རེ་བྱེད་ཀྱི་ཡོད་རེད་ཟེར་ཡ་ཡང་སེམས་འཚབ་ཡོད་མཁན་དེ་འདྲ་འདུག་འདི་གཅིག་དྲི་བ་ཅིག་གཟིགས་རོགས་གནང་། འདི་རྡ་རམ་ས་ལ་ནས་བསོད་ནམས་ལགས་ཞུ་མཁན་ཞིག་འདུག་འདིའི་དྲི་བ་ཅིག་གཟིགས་རོགས་གནང་། སྐུ་ངོ་བློ་བཟང་སེང་གེ་མཆོག་ལ་ཡིན། དཔེར་ན་ཅི་བྱས་ན་ད་ལྟ་བར་དུ་ཨ་ནི་གཞུང་འབྲེལ་གྱི་ ག་རེ་ཡིན་ནའི་ག་རེ་ཐོག་ལ་ཡིན་ནའི་ཨ་ནི་རྒྱ་བོད་འབྲུག་གསུམ་གསུང་གི་ཡོད་རེད་ར། ཡིན་ནའི་འབྲུག་ལ་གནས་བསྡད་མཁན་བོད་པ་ཁ་ཤས་ཤིག་ད། ཕ་གི་ལ་བསྡད་མཁན་ཡིན་ནའི་དཀའ་ལས་འཕྲད་བསྡད་ཡོད་རེད། ཚུར་ཡོང་ཡ་ཡིན་ནའི་ཁོ་རང་ཚོ་ལ་ནི་ལམ་སྟོན་བྱེད་མཁན་དང་ཡིན་ནའི་རྒྱ་གར་ལ་ཡོང་བ་ཡིན་ནའི་དེ་ལ་ཕྱག་ལས་གནང་ཡ་འདྲ་བོ་དང་ཨེ་འདྲའི་ཐོག་ལམ་སྟོན་གནང་མཁན་ཁེ་གུ་ཅིག་ཡོད་མ་རེད། སུའང་ཅིག་ཡོད་མ་རེད། ཨ་ནི་ད་ལྟ་བར་དུ་ཨ་ནི་རྒྱ་བོད་འབྲུག་གསུམ་རྒྱ་བོད་འབྲུག་གསུམ་ལ་ནི་གསུངས་བསྡད་ཡོད་རེད། མ་གཞི་དམིགས་བསལ་གྱི་ལོ་བཞི་དེ་བཞི་དང་ལྔ་དེ་ནང་ལོགས་ལ་ཨ་ནི་འབྲུག་ལ་བཞུགས་མཁན་མི་མང་རྣམ་པ་ཆེད་དུ་ད་ག་རེ་འདྲ་བོ་ཅིག་བྱས་ཡོད་ར། ངས་ད་ལྟ་བར་དུ་ཨ་ནི་དམིགས་བསལ་གྱི་འདི་བྱས་ཡོད་རེད་བསམ་གྱི་མི་འདུག་ར། མ་འོངས་པ་ཡང་བསྐྱར་སྲིད་སྐྱོང་དཔེར་ན་ཆ་བཞག་ན་བྱུང་རང་འཇགས་བསྐོས་པ་ཡིན་ན་ཨ་ནི་ག་རེ་གནང་ཡ་ཡིན་ན། ག་འདྲའི་འདྲ་བོ་ཅིག་གནང་ཡ་ཡིན་ན་འོ་འདི་དྲི་བ་ཞུ་ཡ་ཡིན། སེ་ཀན་30་ཅིག་གནང་རོགས་གནང་ད་དེ། རེད། ཐུགས་ཁག་མི་འདུག་ད་ཁོ་རང་ཚོས་གསུང་ཡ་བརྗོད་ར་བ། འབྲུག་ལ་ང་ཚོའི་ས་གནས་འགོ་འཛིན་ཟེར་འབྲེལ་མཐུད་པ་ཅིག་ཡོད་རེད། ཁོ་རང་རྡ་རམ་ས་ལ་ཕེབས་ཀྱི་ཡོད་རེད། ཁོ་རང་ང་ཐེངས་འགའ་ཤས་ཤིག་ཐུག་མྱོང་། ད་ནང་བཞིན་ནང་སྲིད་བཀའ་བློན་དང་དྲུང་ཆེ་ཚོས་ཡར་ཕེབས་ཡ་གི་འབད་བརྩོན་བྱས་བསྡད་ཀྱི་ཡོད་རེད། ད་ལྟ་བར་དུ་མ་ཐུབ་པ་རེད། ཡིན་ན་ཡང་ང་ཚོ་ཤེས་ཡོན་ཐོག་ནས་རེད། གཞན་མཐུན་རྐྱེན་ག་རེ་སྦྱར་ཡ་ཡོད་པ་ཡིན་ན་ཡང་ང་ཚོའི་བརྒྱུད་ལམ་བརྒྱུད་བྱས་སྦྱར་ཡ་གི་འབད་བརྩོན་བྱས་ཏེ་བྱེད་མུས་རེད། དེ་ནས་རྡ་རམ་ས་ལ་ནས་ད་ལྟ་བསྟན་འཛིན་རབ་རྒྱས་ལགས་ཀྱི་དྲི་བ་ཞིག་འདུག་འདི་གཅིག་གསན་རོགས་གནང་། ཉི་མ། འདི་དྲི་བ། སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ད་འོས་བསྡུ་སྐབས་བཞེངས་དུས་གཙོ་བོ་ད་དམིགས་ཡུལ་འདྲ་བོ་ལབ་པ་རེད། ད་ལངས་ཕྱོགས་དེ་ཨ་ནི་གཅིག་སྒྲིལ་གསར་གཏོད་རང་ཁ་རང་གསོ་ཡིན་པ་ཅིག་གསུངས་སོང་། འདི་ད་ད་ལྟ་ལོ་བཞིའི་རྗེས་ལ་ཨ་ནི་ངས་ག་རེ་ཚོར་སོང་ལབ་ན། ཁོ་རང་གི་འདི་བསམ་འཆར་འདྲ་བོ་ཞིག་དང་ཨ་ནི་སེམས་ཤུགས་སྤར་ཡ་འདྲ་བོ་བྱས། འདིའི་ཐོག་ལ་དམིགས་བསལ་གྱི་ག་རེ་ལབ་དགོས་རེད། འཆར་གཞི་དང་ཨ་ནི་ག་རེ་ལབ་དགོས་ད། ལམ་དང་ད་ཅིག་འབྲས་བུ་ག་རེ་ཐོན་གྱི་རེད་དམིགས་བསལ་མེད་པ་ཞིག་ད་ངེད་ཀྱིས་དེ་འདྲ་ཅིག་ཚོར་སོང་། ཨ་ནི་ད་ལྟའི་ད་གྲོས་ཚོགས་མཐའ་མའི་སྐབས་ལ་ཨ་ནི་ཁོ་རང་གིས་ཡང་བསྐྱར་ཅིག་ད་ལོ་5་དང་50་བར་ལ་ཨ་ནི་བོད་ཀྱི་ད་བདེན་མཐའ་དེ་གསལ་ཐུབ་ཀྱི་རེད་འདྲ་བོ་ཅིག་གསུངས་སོང་། ད་ལོ་5་ལབ་དུས་ངའི་ཚོར་བ་ལ་ག་རེ་སླེབས་སོང་ལབ་ན། ད་ད་ལྟའི་འོས་བསྡུ་འགྲོ་བཞིན་པའི་སྒང་ལ་ད་ལོ་5་འདི་ལ་ཨ་ནི་ཁོ་རང་ད་མི་སུ་ཡིན་ནའི་སྲིད་སྐྱོང་འོས་མི་ཡིན་དུས་ཨ་ནི་ལོ་5་འགོར་དགོས་ཀྱི་ཡོད་རེད། ཨ་ནི་ལོ་50་རྗེས་ལ་ད་གལ་སྲིད་ལོ་5་ཐོབ་པ་ཡིན་ནའི་ད་མི་ཡིད་ཆེས་བྱེད་པ་ཡིན་ནའི་ད་ལྟ་ད་ཡང་བསྐྱར་ང་དང་ང་ནང་བཞིན་སྔོན་མ་རྒྱབ་སྐྱོར་བྱེད་པ་ནང་བཞིན་ད་ད་ལྟ་རྒྱབ་སྐྱོར་བྱེད་མཁན་ཡོད་རེད། ཨ་ནི་ལོ་50་ད་གལ་སྲིད་ལོ་5་ནང་ལ་ཨ་ནི་ཁོ་རང་གི་ད་ལྟ་བསམ་ཚུལ་དང་དེ་འདྲ་མ་འགྲུབ་པ་ཡིན་ན། ད་ལོ་50་གི་རྗེས་ལ་ཨ་ནི་ཡང་50་སོང་བར་ད་བདེན་མཐའ་གསལ་གྱི་ལབ་ཡ་དེ། ལོ་50་རྗེས་ལ་ཨ་ནི་ད་དཀའ་ངལ་དང་ད་རྩིས་བཤའ་བཏང་མཁན་དེ་འཇོག་མ་རེད་བསམ་གྱི་འདུག་ཨ་ནི་འདི་ཐོག་ལ་ཨ་ནི་སྲིད་སྐྱོང་མཆོག་གིས་ཨ་ནི་ད་གསལ་པོ་ཅིག་གསུང་རོགས་གནང་། ད་ལོ་5་ནང་ལ་ག་རེ་སྒྲུབ་ཐུབ་ས་རེད། ག་རེ་སྒྲུབ་ཡ་རེད། དངོས་ཡོད་ཀྱི་གནས་ཚུལ། ད་ལྟའི་ད་ལོ་5་ནང་ལ་ལས་ཀ་ག་རེ་ག་རེ་སྒྲུབ་ཡ་ཡོད་རེད། ག་རེ་ག་རེ་བྱས། འདི་འབིགས་ཙམ་ཅིག་གསུང་རོགས་གནང་། ད་དེ་རེ་འདུན་ཞུ་ཡིན། ལགས་རེད། ད་དེ་ཁོ་རང་གི་འདི་སེམས་འཚབ་གཙོ་བོ་འདི་གཅིག་སྒྲིལ་གསར་གཏོད་རང་ཁ་རང་གསོ་ཟེར་འདི་བསམ་འཆར་དང་འདི་ཐོག་ལ་ཡ་ད་བསམ་འཆར་ཙམ་མ་གཏོགས་ལམ་སྟོན་དང་གྲུབ་འབྲས་གང་ཡང་མི་འདུག་ཨ་ནི་ད་ལྟ་གྲོས་ཚོགས་ནང་ལ་ཡ་ལོ་5་དང་50་ཟེར་ཅིག་གསུངས་ཡོད་རེད་ཟེར། ད་འདིའི་ཐོག་ལ་ལོ་5་འདི་ལྷག་གནང་ཡ་ཡོད་མ་རེད། ད་ལོ་5་ཅིག་སྲིད་སྐྱོང་ལ་ཕེབས་ཡིན་ན་འདིའི་རྗེས་ལ་ཡ་ད་ལས་ཀ་མ་གྲུབ་ཡིན་ན་སུ་ལ་ཡ་མཛུབ་གུ་བཙུགས་དགོས་རེད་ཟེར་ཅིག་རེད་ཤག་རེད། ད་བསྟན་འཛིན་རབ་རྒྱས་ལགས་ཁོ་རང་རྡ་རམ་ས་ལ་བཞུགས་མཁན་རེད་བ། འདི་ཐོག་ཆ་ཚང་མཁྱེན་དགོས་མཁན་བཟོ་འདྲ་ཅིག་ཡོད་རེད། གཅིག་སྒྲིལ་གསར་གཏོད་རང་ཁ་རང་གསོ་སྒང་ལ་ག་རེ་བྱས་ཡོད་རེད་ཟེར་དེ་ལ་གཞི་རྩའི་ངེད་ཀྱི་གཅིག་སྒྲིལ་སྒང་ལ་དོན་ཚན་10། གསར་གཏོད་སྒང་ལ་དོན་ཚན་10། རང་ཁ་རང་གསོ་སྒང་དོན་ཚན་10། བཤད་བྱས་ངས་འགྲེལ་བཤད་རྒྱག་བསྡད་ཡོད་རེད། འདི་ཡོངས་གྲགས་བཟོ་འདྲ་ཅིག་རེད། ཁོ་རང་མཁྱེན་དགོས་མཁན་བཟོ་མ་ཟད། 2013་ཕྱི་ཟླ་3་པའི་གྲོས་ཚོགས་ནང་ལ། གསར་གཏོད་རིམ་པའི་ཐོག་ནས་བཀའ་ཤག་ནས་ལས་གཞི་103་འདུག་བྱས་བྱས་གྲོས་ཚོགས་རང་ནས་ངོས་ལེན་བྱས། དངུལ་རྩིས་བཀའ་འཁྲོལ་གནང་ཚར་བ་རེད། དེ་ཡིན་དུས་གྲོས་ཚོགས་རང་ནས་གསར་གཏོད་རིམ་པ་103་འདུག་ཤེས་ཡོན་ཐོག་འདུག་དཔལ་འབྱོར་ཐོག་འདུག་གང་ཅིའི་ཐོག་ནས་འདུག་ཞེས་གསལ་པོ་ཞེ་དྲག་གསུངས་ཚར་བ་རེད། ཙང་ཁོ་རང་ཚོ་གིས་མོས་མཐུན་བྱས་བྱས་རྒྱབ་སྐྱོར་གནང་ཚར་བ་རེད། དཔེར་ན་ཆ་བཞག་པ་ཡིན་པ་ཡིན་ན་ད་ཁོ་རང་ཚོ་ལོ་5་ལ་གང་ཡང་མི་འདུག་ཟེར་ད་འདི་འདྲ་གསུངས་འདུག་ད་ཤེས་ཡོན་ཐོག་ནས་ཡར་རྒྱས་འགྲོ་གི་ཡོད་པ་དེ་ཡོངས་གྲགས་རེད། སློབ་ཡོན་རེད། འཛིན་གྲྭ་12་ཀྱི་གྲུབ་འབྲས་རེད། ཚང་མ་གཟིགས་པ་ཡིན་ན། དཔལ་འབྱོར་ཐོག་ནས་དཔལ་འབྱོར་གནས་སྟངས་ལྡབ་ལོག་ཡར་རྒྱས་འགྲོ་བསྡད་ཡོད་རེད། ནང་སྲིད་ཐོག་ནས་Tibetan Rehabilitation Policy Act དེ་རྒྱ་གར་གཞུང་ནས་བོད་པའི་སྒང་ལ་སྲིད་ཇུས་དེ་ལོ་50་ང་གྲངས་ལ་ཐེངས་དང་པོ་ཐོན་པ་རེད། རེད་བ་ལ། ད་དེ་ཕྱོགས་གཅིག་བལྟས་པ་ཆབ་སྲིད་ཐོག་ནས་ཡིན་པ་ཡིན་ནའི་ཁ་ཡོད་ལག་ཡོད་གཞིས་ཆགས་སྲ་བརྟན་ཡོང་ཡ་ལ་རླབས་ཆེན་གྱི་ཕན་ཐོགས་ཆེན་པོ་ཡོད་རེད་བསམ་གྱི་འདུག་ད་ནང་བཞིན་ད་ཁོ་ང་ཚོའི་འཕྲོད་བསྟེན་ཐོག་ནས་ཡིན་པ་ཡིན་ན་ད་ཁོ་རང་སྨན་བཙོང་མཁན་རེད་འདུག་བ། ལོ་གསུམ་བཞིའི་སྔོན་ལ་ལོ་རེ་རེ་ལ་ནད་པ་ན་བྱས་སྨན་དོད་འཕྲོད་བསྟེན་ལས་ཁུངས་ནས་གཞི་རྩའི་འབུམ་70་ནས་འབུམ་90་བར་དུ་གནང་གི་ཡོད། ལོ་རེ་རེ་ལ་སྨན་དོད་གནང་ཐུབ་ཡས་ནང་མི་ཟེར་ནའི་རེད། དོ་བདག་120 30 50་ཙམ་མ་གཏོགས་གནང་ཐུབ་ཀྱི་ཡོད་མ་རེད། ད་ལན་ང་ཚོ་སྨན་བཅོས་ལྟ་སྐྱོང་ལས་གཞི་ཐོག་ནས་ན་ནིང་ལོ་འཛུལ་ཞུགས་བྱེད་མཁན་13000་ཡོད་རེད། ད་ལན་21000་ཡོད་རེད། དེ་ཟླ་ཉིན་ལོ་ང་ཚོའི་གི་སྨན་དོད་གུན་གསབ་སྤྲད་ཡ་ཁོ་རང་མི་1200རེ་300ཞིག་གནང་ཐུབ་ཡོད་རེད། དེ་ཡིན་དུས་གང་ལ་ཁོ་གཅིག་སྒྲིལ་གསར་གཏོད་རང་ཁ་རང་གསོ་ཐོག་ནས་ད་ཆོས་ཕྱོགས་ཐོག་ནས་དགེ་བཤེས་ང་ཚོ་དགེ་བཤེས་མ་གཙོས་པའི་རེད་བ། རིགས་གཅིག་རྐང་འཛིན་གཙོས་པའི་ཞེ་དྲག་བྱས་ཚར་ཡོད་རེད། འདི་སོང་འདི་གས་ཚང་མ་བྱས་ཡོད་རེད་ཞེས་ཞུ་ཡིན། ད་ཁོ་རང་བོད་5་དང་50་ཟེར་ཁོ་རང་གོ་གནས་རྦད་ལོག་པ་ལེན་བསྡད་ཤག་ངས་ག་རེ་ཞུས་ཡིན་ཟེར་ན། བོད་ལོ་5་ནང་ལ་སྲིད་སྐྱོང་ཡིན་པའི་ཆ་ནས་དབུ་མའི་ལམ་གཞི་བཞག་པའི་ཐོག་ནས་བོད་རྒྱ་འབྲེལ་མོལ་བརྒྱུད་བྱས་མིང་དོན་མཚུངས་པའི་རང་སྐྱོང་རག་ཡ་དེ་རྩ་ཆེ་བའི་གི་སྲིད་བྱུས་རེད། གལ་ཆེ་ཤོས་དེ་རེད། འདི་གའི་ཐོག་ལ་འབད་བརྩོན་ཆ་ཚང་གནང་དགོས་ཀྱི་རེད། ཡིན་ནའི་མཉམ་དུ་འབད་བརྩོན་ག་རེ་གནང་དགོས་ཀྱི་རེད་ཟེར་ན། བོད་མི་སྒྲིག་འཛུགས་འདི་རྒྱུན་གནས་དགོས་ཡ་ཧ་ལས་པའི་གལ་ཆེན་པོ་ཞིག་རེད། གང་ཟེར་ན་གལ་ཏེ་ང་བཙན་བྱོལ་ནང་ལོ་50་བསྐྱར་དུ་ལྷག་པ་ཡིན་པ་ཡིན་ན། བསྐྱར་དུ་ལྷག་པ་ཡིན་པ་ཡིན་ན། ད་ཁོ་ང་ཚོའི་ཤེས་ཡོན་ཐོག་ནས་རང་ཁ་རང་གསོ། དཔལ་འབྱོར་ཐོག་ནས་རང་ཁ་རང་གསོ། ཆབ་སྲིད་ཐོག་ཆོས་རིག་གཞུང་སྐད་ཡིག་གང་ཅིའི་ཐོག་ནས་བརྟན་པོ་ཡོད་པ་ཡིན་ན། བོད་མི་སྒྲིག་འཛུགས་བརྟན་པ་གནས་པ་ལོ་50་གནས་ཐུབ་པ་ཡིན་ན། 50་ནང་ལ་རྒྱ་ནག་འགྱུར་བ་འགྲོ་ཡ་ཡིན་པ་རེད། འགྱུར་བ་ཕྱིན་པ་ཡིན་ན་ང་ཚོ་རྒྱལ་ཁ་ཐོབ་ཀྱི་རེད། དེ་སོང་ཙང་ལོ་5་ནང་ལ་མིང་དོན་མཚུངས་པའི་རང་སྐྱོང་རག་པ་ཡིན་པ་ཡིན་ན་རྒྱལ་ཁ་རེད། ལོ་50་དགོས་དགོས་བྱུང་བ་ཡིན་ན་བོད་མི་སྒྲིག་འཛུགས་བརྟན་གནས་དེ་མུ་མཐུད་ནས་གནས་པ་ཡིན་པ་ཡིན་ན། ཨ་ནི་ང་ཚོ་རྒྱལ་ཁ་རེད་ཟེར་བ་འདི་ལ་ཨ་ནི་ངས་ཀྱི་4S strategy ལབ་ཀྱི་འདུག Survive, Strengthen, Sustain, Succeed ཟེར་བྱས། དང་པོ་བོད་མི་སྒྲིག་འཛུགས་འཚོ་གནས་བྱེད་དགོས་རེད། དེ་ནས་གོང་སྤེལ་གཏང་དགོས་རེད། ནུས་པ་འདི་སྤེལ་དགོས་དགོས་རེད། གསུམ་པ་འདི་རྒྱུན་གནས་དགོས་དགོས་རེད། ཨ་ནི་རྒྱལ་ཁ་ཐོབ་ཀྱི་རེད་ཟེར་དེ་རེད། དེ་སོང་ཙང་ལོ་50་སྒུག་དགོས་རེད་ཟེར་གོ་མ་རེད། ད་5་ལ་འབད་བརྩོན་བྱས་པ་ནང་བཞིན་50་ལ་འབད་བརྩོན་གནང་དགོས་རེད། 50་ལ་ཤེས་ཡོན་ཡར་རྒྱས་བཏང་ཡ། དཔལ་འབྱོར་ཡར་རྒྱས་བཏང་ཡ། ཨ་ནི་ཁོ་ཆོས་རིག་གཞུང་སྐད་ཡིག་གང་ཅིའི་ཐོག་ནས་ཡར་རྒྱས་བཏང་ཡ་འདི་ཟེར་གོ་རེད་ལགས། ལགས་ལགས། འདི་དུས་ཚོད་ཞེ་དྲག་མེད། ཡིན་ནའི་འཕྲོས་དོན་དྲི་བ་བིག་བིག་ཅིག་གསུངས་ན། ད་རང་ཁ་རང་གསོ་གསུང་གི་ཡོད་རེད། ད་ལྟ་རང་ཁ་རང་གསོ་གསུངས་པ་ཡིན་ན། དཔེར་ན་ཕྱི་རྒྱལ་ཁག་ནས་རོགས་དངུལ་བཞེས་གནང་ཡ་དེ་དཔེ་མང་པོ་རེད་ཤག་ཡིན་པ་ཡིན་ནའི་ད་ལྟ་རང་ཁ་རང་གསོ་གསུང་དུས་ཙམ་པ་གཞིས་ཆགས་ཁག་ནང་ལ་ཕེབས་པ་ཡིན་ན། ཕལ་ཆེར་གནས་སྟངས་ལོ་4་དང་ཕྱེད་ཀའི་སྔོན་གྱི་གནས་སྟངས་ཡིན་ན་ཧ་ལམ་གཅིག་པའི་བཟོ་འདྲ་ཅིག་མང་པོ་ཅིག་འདུག་བསྡད་ཡོད་རེད། ཡིན་དུས་ཙམ་པ་རང་ཁ་རང་གསོ་དེ་དངོས་ཡོད་གནས་སྟངས་ཡོད་པ་ཅིག་ལ་ཟེར་གྱི་ཡོད་ན། ཕྱི་རྒྱལ་གྱི་རོགས་རམ་གཅིག་པོ་ལ་བརྟེན་བསྡད་པ་ཡིན་ན་རང་ཁ་རང་གསོ་གཞུང་དང་སྒེར་གཉིས་ཀ་རང་ཁ་རང་གསོ་མེད་པ་ཆགས་ཀྱི་མ་རེད། རེད། ད་ད་ལྟའི་ང་ཚོ་གཞི་རྩའི་ཕུགས་ཀྱི་དམིགས་ཡུལ་ང་ཚོ་རང་ཁ་རང་གསོ་བྱེད་བསྡད་དགོས་རེད། ད་རང་ཁ་རང་གསོ་བྱེད་པ་ལ་བཀའ་ཤག་འདིའི་ཐོག་ནས་ཞིབ་འཇུག་བྱས་ནས་ག་རེ་བྱེད་དགོས་འདུག་ཞེས་པའི་འདོད་ཁང་ལ། ནང་མི་སྐྱོ་བོ་འདུག་ཉམ་ཐག་འདུག་ཟེར་གོ་རེད། འདི་གས་ལ་ང་ཚོས་ཀྱི་མཐོ་སློབ་ལ་བཏང་ཐུབ་པ་ཡིན་པ་ཡིན་ན། མཐོ་སློབ་ཐོན་ཚར་བའི་གཞུག་ལ་ལས་ཀ་ཡག་ག་ཞིག་རག་གི་རེད། ལས་ཀ་རག་པ་ཞིག་ན་ཁོ་རང་འཚོ་བ་སྐྱེལ་ཐུབ་ཀྱི་རེད། སོ་སོ་རྐང་པ་ལངས་ཐུབ། སོ་སོ་རང་ཁ་རང་གསོ་ཆགས་འགྲོ་གི་རེད། དེ་སོང་ཙང་ང་ཚོའི་གི་སློབ་ཡོན་འདི་སློབ་ཕྲུག་130་སོ་གྲངས་ནས་ད་སློབ་ཕྲུག་600་ལ་གནང་ཡ་དེ་ཤེས་ཡོན་ཐོག་ནས་ཡར་རྒྱས་ཕྱིན་ཚར་བའི་གཞུག་གུ་ལ་དོ་བདག་རང་ཁ་རང་གསོ་ཆགས་ཀྱི་རེད། ནང་མི་རང་ཁ་རང་གསོ་ཆགས་ཡ་རེ་བ་ཡོད་རེད། ད་གཉིས་པ་དེ་ང་ཚོ་དཔལ་འབྱོར་ཐོག་ནས་ཡར་རྒྱས་བཏང་བཞག་པ་ཡིན་པ་ཡིན་ན། ཚོང་རྒྱག་མཁན་ད་ལྟ་ཁོ་མོ་ཊ་གཅིག་བཏང་མཁན་ཡོད་ན་མོ་ཊ་གཉིས་ཉོ་ཐུབ་བྱས། ཁོ་རང་ལ་ཡོང་འབབ་བྱུང་བ་ཡིན་ན་རང་ཁ་རང་གསོ་ཆགས་འགྲོ་གི། གཞིས་ཆགས་སྲ་བརྟན་ཡོང་ཡ་ལ་དང་པོ་ད་ངས་ཁ་སང་གོང་མ་ཞུས་ཡིན། གཞིས་ཆགས་ཁག་ཆེ་ཁག་ཁག་ལ་ཡིན་པ་ཡིན་ན་ཡིག་ཆ་མེད་པ། ཁྲིམས་མཐུན་ཡིག་ཆ་མེད་པ་མང་པོ་ཞེ་པོ་ཞིག་འདུག་ཧ་ལས་རེད། ད་ད་ལྟ་རྒྱ་གར་གཞུང་གི་སྲིད་བྱུས་འོག་ལ་ད་ཧུན་སུར་ཀོ་ལེ་གྷལ་འདི་གས་ལ་ཡིན་པ་ཡིན་ན་ཉེ་ཆར་ཀར་ན་ཊ་ཀ་མངའ་སྡེ་གི་ག་ཝར་ནར་རང་གི་སྤྱི་ཁྱབ་བློན་ཆེན་ཐོག་ནས་གེ་ཛེཊ་བྱས་བྱས་བཀོད་ཁྱབ་ཞིག་བཏང་ཡོད་རེད། དེ་བརྒྱུད་བྱས་ད་མོན་གྷོ་ཀོ་ལེ་གྷལ་ཡིན་པ་ཡིན་ན་ཡང་ཁྲིམས་མཐུན་གྱི་ཤིང་ནགས་འདི་གཞིས་ཆགས་ཆགས་བྱས་ད་འཛུགས་སྐྲུན་སྤེལ་ཆོག་ཡ་གི་གནས་སྟངས་ཆགས་བསྡད་ཡོད་རེད། དེ་ཡིན་པ་འདི་གས་ཚང་མ་ འདི་གས་དེ་དཔེར་ན་ཧ་ལམ་ཉི་མ་གཅིག་གང་ཚང་སོར་རྗེས་ག་ད་ཆུ་ཚོད་12་ཟིན་ཏེ་གློག་མེད་པའི་གནས་སྟངས་དེ་ད་དུང་ལྷག་བསྡད་ཡོད་རེད་པ། གཞིས་ཆགས་ཁག་ནང་ལ། ད་དེ་ཀར་ན་ཊ་ཀ་ཡོངས་ལ་ཆུ་ཚོད་12་མེད་པ་ཡིན་ན་གཞིས་ཆགས་ཁག་ལ་ཆུ་ཚོད་12་ཡོང་མ་རེད་པ། ཡིན་ན་ཡང་ཉེ་འཁོར་གྱི་གྲོང་གསེབ་དང་བོད་པའི་གནས་སྟངས་བྱས་ན་བོད་པའི་གནས་སྟངས་ཡག་ག་ཡོང་གི་ཡོད་རེད། ད་དེ་སོང་ཙང་ད་ཡང་རྡོ་རྗེ་གླིང་དང་མ་སུ་རི་རི་ལ་ཡོད་མཁན་ཚོ་ལ་ཆུ་དཀོན་པོ་ཡོང་ཡ་དེ་ཡུལ་མི་ལ་ཆུ་དཀོན་པོ་ཡོད་མེད་ན་སོ་སོ་ལ་ཆུ་དཀོན་པོ་ཡོང་གི་རེད་པ། དེ་སོང་ཙང་ཡུལ་མི་ལ་མེད་རྒྱུ་ཅིག་བོད་པ་ལ་དགོས་ཟེར་ན་དཀའ་ལས་ཁག་པོ་ཞིག་རེད། ཡིན་ནའི་ཡུལ་མི་ལ་ཡོད་པ་དེ་རག་གི་ཡོད་རེད། དེ་རག་པ་ནང་བཞིན་ཨ་ནི་ང་ཚོའི་གི་མཐུན་རྐྱེན་སྦྱར་བསྡད་ཡོད་རེད་ལགས། དེ་ནས་ད་དྲི་བ་འཕྲོས་དོན་དྲི་བ་མེད། ད་འདི་དྲི་བ་གཞན་དག་ཅིག་གི་ཐོག་ནས། གལ་ཏེ་སྲིད་སྐྱོང་ལས་ཐོག་བློ་བཟང་སེང་གེ་ལགས་སྲིད་སྐྱོང་ལ་བཞེངས་ཀྱི་མེད་པ་ཡིན་ན། ད་ལྟའི་སྲིད་སྐྱོང་ལ་བཞེངས་མཁན་འོས་མི་ཁོ་ཚོའི་ནང་ནས་སུ་ལ་ཡང་འོས་ཤོག་འཕེན་གནང་འདུག་ད་འདི་མི་མང་རག་ལས་ཀྱི་རེད་བསམ་འདུག་ལགས་རེད། ད་འོས་ཤོག་བླུག་ཡ་ཟེར་མཁན་དེ་གསང་བ་རེད་པ། གསང་བ་འདི་ཡང་ཕྱི་གསལ་ནང་གསལ་ཞུ་ན་འགྲིག་གི་མ་རེད་བསམ་འདུག་ལགས། ཡིན་ན་ཡང་འོས་མི་བཞེངས་མཁན་ཚང་མ་ལ་ངས་དུས་རྟག་ཏུ་ཞུ་དུས་བྱ་བ་ལམ་འགྲོ་ཡོང་བ་ཤོག་ཁོ་བོད་པ་ཅིག་ཡིན་ཙང་སྲིད་སྐྱོང་གི་འགན་དེ་ཧ་ལས་པའི་འགན་ཆེན་པོ་ཞིག་རེད། དེ་ཡིན་དུས་ཁོང་འགན་ཆེན་པོ་ཡིན་དུས་ངས་ཁོ་རང་ཚོ་ཞུ་དུས་བཀའ་མོལ་གནང་ཡ་འདི་གས་གཟབ་གཟབ་སིག་སིག་གནང་མ་གཏོགས་ཅིག་པའི་ད་ལྟ་གནང་མ་དགོས་གནང་མཇུག་མ་ཞབས་བཀྱག་ལ་བཞུགས་པའི་སྐབས་ལ་སྐུ་ངལ་ཆེན་པོ་འཕྲད་ཡོང་གདའ། དམིགས་བསལ་ཨ་ནི་ཁོ་སྲིད་སྐྱོང་ཆབ་སྲིད་ཀྱི་རང་དབང་ཡོད་རེད་དེ་གོང་ས་མཆོག་མཚན་སྨད་ཞུ་ཡ་དེ་ནི་གནང་རྒྱུ་ཡོད་མ་རེད་ཅེས་ཞུ་ཡ་ཡིན། ལགས་ལགས། མཇུག་བསྡོམས་དེ་ད་སེ་ཀན་40་ཙམ་རིང་ག་ལ་ཡང་སྔོན་ད་ཐད་ཀར་མང་ཚོགས་ལ་ཡ་ག་རེ་གསུང་ཡ་ཡིན་ན་གསུང་རོགས་གནང་ཞུ་གི་ཡིན། ཨ་ནི་མི་མང་རྣམ་པ་ནས་ད་ང་2011་ལོ་ལ་འགྱུར་བ་ཆེན་པོ་ཞིག་འགྲོ་བའི་སྐབས་ལ་ཨ་ནི་ཡིད་ཆེས་བློས་འགེལ་བྱས་བྱས་ང་ལ་འགན་གནང་བ་རེད། ཨ་ནི་ད་ལན་ལོ་4་རིང་ག་ལ་ཨ་ནི་ང་རང་ཐོག་ནས་དཀའ་ལས་བརྒྱབ་ཡོད། ད་ག་ནང་བཞིན་མི་མང་ཐོག་ནས་ནི་ཧ་ལས་པའི་རྒྱབ་སྐྱོར་ཡག་པོ་གནང་སོང་། གོང་ས་མཆོག་བཀའ་དགོངས་གཞིར་བཟུང་བོད་ནང་གི་མངོན་འདོད་སྒྲུབ་ཡ་ཆེད་དུ་ཨ་ནི་གཞིས་ལུས་མི་མང་ཚོ་ལ་ཡིན་པ་ཡིན་ནའི་ཡང་ང་རང་ཐོག་ནས་དཀའ་ལས་རྒྱག་ཡ། ལྷག་བསམ་རྣམ་དག་ཐོག་ནས་འབད་བརྩོན་བྱེད་ཡ་གྲ་སྒྲིག་ཆ་ཚང་ཡོད་ཞེས་བྱས་ཞུ་ཡ་ཡིན། ཨ་ནི་ཡང་བསྐྱར་དུ་མི་མང་ལྷན་རྒྱས་རྣམ་པ་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན་ལགས། སྲིད་སྐྱོང་འོས་མི་བཞེངས་གནང་མཁན་ད་ལྟའི་སྲིད་སྐྱོང་ལས་ཐོག་པ་བློ་བཟང་སེང་གེ་ལགས་ང་ཚོའི་ལས་རིམ་དུ་ཕེབས་པར་ཐུགས་རྗེ་ཆེ་ཞུ་གི་ཡིན། ཐུགས་རྗེ་གནང་། རྣམ་པ་ཚོ་ང་ཚོའི་ལས་རིམ་འདི་གསན་གཟིགས་གནང་བར་ཐུགས་རྗེ་ཆེ།